འོ་ཨ་ནི་ལྷག་དཀར་ཚོགས་པའི་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོས་དབུས་པའི་ཚོགས་མི་ཡོངས་རྫོགས་པ་ལ་ཨ་ནི་སོ་སོའི་གི་ས་གནས་དང་འཚམས་པའི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་གི་ངའི་བརྗོད་གཞི་དེ་ཨ་ནི་ད་དེ་ན་ང་ཚོའི་གི་དུས་འཁོར་ནས་གསུངས་པའི་ད་སྟག་གཟིག་ལས་བརྗོད་ར། དེ་ཨ་ནི་ག་བ་གོ་གི་ཡོད་མེད། འདིའི་སྐོར་ཅིག་བཤད་ན་དྲན་སོང་། རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་ན། ད་སྟག་གཟིག་ལས་དེ་དུས་འཁོར་ཙམ་མ་ཡིན་པ་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་སྟག་གཟིག་དེ་འདྲ་ཅིག་གསལ་གྱི་ཡོད་རེད་ལ། ཡང་བོན་གྱི་གཞུང་དེ་ཚོའི་ནང་ལོགས་ལ་སྟག་གཟིག་ཟེར་བྱས་ནས་ཅིག་གསལ་གྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་གཞུང་དེ་ཚོའི་ནང་ལོགས་ལ་གསལ་བའི་སྟག་གཟིག་དེ་ག་རེ་ཟེར་ད། ག་བ་འཇུག་གི་ཡོད་མེད་དེ་ངོས་འཛིན་ཐུབ་པ་ཡིན་ན། ཨ་ནི་ཡང་ཕན་ཚུན་བར་ལ་འཁྲུག་གཞི་དེ་འདྲ་མ་ཡོང་བས། འདི་ལ་ཁྱད་པར་ཞིག་ཏན་ཏན་འགྲོ་གི་རེད་དྲན་འདུག་དེ་བྱེད་དུས་ཙམ་པ་ལ་ངས་དེ་ན་དུས་འཁོར་ནང་ལ་གསུངས་པའི་སྟག་གཟིག་ལས་དེ་ག་འདྲ་ཞིག་གོ་གི་ཡོད་མེད། ལུང་པ་ག་བ་གོ་གི་ཡོད་མེད་འདི་ཅིག་ཞུས་ན་དྲན་པ་རེད། སྤྱིར་བཏང་དེ་འདྲ་དེ་སྟག་གཟིག་ལས་དེ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། བོན་གྱི་གཞུང་རེད། དུས་འཁོར་རེད། དེ་ཚོ་ནང་ལོགས་ལ་ད་སྟག་གཟིག་ཟེར་ནས་སྒྲ་ཚང་མ་གཅིག་པ་རེད། དེ་ཡིན་ན་ཡང་དག་ཆ་འབྲི་སྟངས་ལའང་དང་དོན་གྱི་འཇུག་ཡུལ་ལ་ཁྱད་པར་ཆེན་པོ་ཡོད་རེད། དཔེ་རུ་ཞུས་པ་ཡིན་ན། དག་ཆ་ལ་ག་རེ་ཟེར་རེད། ཏ་ད་རྐྱང་ས་གུ་སི་ག་གཟིག་ཏ་ཏ་ག་བཏགས་ས་གུ་སི་ག་གཟིག་བྲིས་ལ་སོགས་པ། ཡང་པར་སིག་བྲིས་ལ་སོགས་པ། ཡང་ས་ཏ་བཏགས་སྐ་ད་ག་འོ་ས་གུ་སི་ག་གཟིག་བྲིས། ར་ཏ་བཏགས་རྐ་ད་ག་འོ་སི་ག་གཟིག་བྲིས་ལ་སོགས་པ། ཡང་ཏ་ད་བཏགས་ས་གུ་སིག་བྲིས་ཡ། ཡང་སྟོད་ཧོར་བྲིས་ཡ། སོག་པོ་པར་སིག་བྲིས་ཡ། སོག་པོ་པ་པར་སིག་སིག་བྲིས་ཡ། ཏུ་རུ་ཀ་བྲིས་ཡ། ད་གང་ལྟར་ཀྱང་དོན་གཅིག་མིང་རྣམ་གྲངས་དང་། ཨ་ནི་གང་ལྟར་ཀྱང་ད་དག་ཆ་འབྲི་སྟངས་ལ་མི་མཐུན་པ་སྣ་ཚོགས་ཤིག་ཡོད་རེད། ཡིན་པ་ཡིན་ན་འདི་ཚོ་ཚང་མ་ཕར་དབྱེ་གསེས་འདྲ་བོ་བྱས་པ་ཡིན་ན་སྡེ་ཚན་ཁག་གཉིས་སུ་ཕར་ག་རེ་ཟེར་རེད། མ་འདུས་པ་གང་ཡང་མེད་པ་འདྲ་བོ་ཞིག་རེད། ད་དེའི་ནང་ལོགས་ནས་སྡེ་ཚན་གཅིག་དེ་ད་བོན་གྱི་གཞུང་ཆགས་ཀྱི་ཡོད་རེད། སྡེ་ཚན་གཅིག་དེ་ད་དུས་འཁོར་ཆགས་ཀྱི་ཡོད་རེད། ད་བོན་གྱི་གཞུང་ནས་བྱུང་བའི་ད་ཐ་སྙད་དེ་ག་རེ་རེད་ཟེར་ན། ས་ཏ་བཏགས་སྐ་ད་ག་འོ་ས་གུ་གཟིག་དང་ར་ཏ་བཏགས་རྐ་ད་ག་འོ་ས་གུ་གཟིག་དེ་གཉིས་རེད། ད་དེ་གཉིས་ཐ་སྙད་འདི་གཉིས་སྟག་གཟིག་ལས་དེ་གི་ཐ་སྙད་འདི་གཉིས་ད་བྱུང་ཁུངས་འདྲ་བོ་དེ་ད་བོན་གྱི་གཞུང་དུ་ཆགས་ཀྱི་ཡོད་རེད། ཆགས་སྟངས་ཆགས་ལུགས་དེ་ག་འདྲ་རེད་ཟེར་ན། དེ་འདྲ་བོན་གྱི་གཞུང་འདི་ཚོའི་ནང་ལོགས་ལ་བོན་གྱི་ད་སྟོན་པ་གཤེན་རབ་འཁྲུངས་ཡུལ་དེ་ཨ་ནི་སྟག་གཟིག་འོལ་མོ་ལུང་ཟེར་ནས་དེ་རེད་གསུང་གི་ཡོད་རེད། གསུང་གི་ཡོད་རེད་ལ། ཨ་ནི་དེ་སྟག་གཟིག་ལས་དེ་འགྲེལ་བཤད་རྒྱག་དུས་ཙམ་པ་ལ། ཨ་ནི་ག་རེ་སྟག་གཟིག་འོལ་མོ་ལུང་གི་ད་ལུང་པ་དེ་གི་ད་ཅིག་ཁྱད་ཆོས་ཟེར་ན་མི་འདུག་ལུང་པ་དེ་གི་གནས་སྟངས་ཟེར་ན་མི་འདུག་འོ་འདི་འདྲས་ཀྱི་ཚུལ་མི་ད་ཐ་སྙད་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་འོལ་མོ་ལུང་ལས་དེ་ད་འགྲོ་བ་ལ་སྟག་དང་གཟིག་དེ་ཚོས་ད་ལམ་བར་དུ་ད་བར་ཆད་པའམ་ཡང་ན་མང་པོ་ཡོད་པ་སོང་ཙང་དེའི་ཆ་ནས་ད་འགྲོ་ཁག་པོ་ཡོད་རེད་ཟེར། བྱས་ཙང་སྟག་གཟིག་འོལ་མོ་ལུང་ལས་སྟག་གཟིག་འདི་གི་ད་སྒྲ་དོན་དེ་འོ་དེ་འདྲ་བོན་གཞུང་ནང་དེ་གསལ་བསྡད་ཀྱི་ཡོད་རེད། ད་ཡང་ར་ཏ་བཏགས་རྐ་ད་ག་འོ་ས་གུ་གཟིག་ལས་དེ་སི་ག་ས་གཟིག་ལས་དེ་ཨ་ནི་སྟོན་པ་གཤེན་རབ་ཀྱི་ཨ་ནི་ཐུགས་རྗེས་རྟག་ཏུ་གཟིགས་པའི་ཨ་ནི་ཡུལ་ཡིན་པ་སོང་ཙང་སྟག་གཟིག་ཟེར་བྱས་ནས་རེད། དེ་དོན་དེ་རེད་ཟེར་ནས་རེད། དེ་གསལ་བོ་དེ་དུས་ཙམ་པ་ལ་ས་ཏ་བཏགས་སྐ་ད་ཡིན་ན་ར་ཏ་བཏགས་རྐ་ད་ཡིན་ན་རེད། གང་ལྟར་ཡང་དེ་གཉིས་ཨ་ནི་སྟོན་པ་གཤེན་རབ་འཁྲུངས་ཡུལ་དེ་ལ་གོ་གི་ཡོད་པ་དེ་གསལ་བོ་རེད། ཡང་ཕྱོགས་གཞན་ཞིག་ནས་ར་ཏ་བཏགས་རྐ་ད་ག་འོ་ས་གུ་སི་ག་ས་གཟིག་ལས་དེ་ཁོ་ཡང་ཁོ་རང་ག་རེ་ཟེར་སྟོན་པ་གཤེན་རབ་ཀྱི་རྗེས་འབྲང་པའི་ད་སྟོན་པ་གཤེན་རབ་ཀྱི་རྗེས་འཇུག་ཚོ་ལ་ཡང་སྟོན་པ་གཤེན་རབ་ཀྱི་ཨ་ནི་ཐུགས་རྗེས་རྟག་ཏུ་གཟིགས་ཡོད་པའི་ཆ་ནས་ཡང་འགྲེལ་བཤད་དེ་འདྲ་ཞིག་ཁོ་སྐྱོན་ཡོད་ཟེར་བ། གང་ལྟར་ཀྱང་ད་ བོན་གྱི་གཞུང་ནང་ལ་བཤད་པའི་ས་ད་བཏགས་སྒ་ད་གའོ་ས་གོ་སིག་དང་ར་ད་བཏགས་རྒ་ད་གའོ་ས་གོ་སིག་ག་ས་སིག་ལབ་དེ། ཨ་ནི་ཁོ་སྟོན་པ་གཤེན་རབ་ཀྱི་ཨ་ནི་འཁྲུངས་ཡུལ་དང་སྟོན་པ་གཤེན་རབ་ཀྱི་ད་མཁྱེན་བརྩེ་ནུས་པ། འོ་ད་དེ་འདྲས་ལ་གང་ལྟར་བྱ་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ཐ་སྙད་འདི་ཉིད་དེ་ད་བོན་གྱི་གཞུང་ལས་ཐོག་མར་ཐ་སྙད་འདི་བྱུང་བ་ནང་བཞིན་གྱི་བོན་གྱི་སྔ་མ་གི་ད་གཞུང་འདི་ཚོའི་ནང་ལ་དག་ཆ་འདི་གཉིས་མ་གཏོགས་ཀྱི་ཨ་ནི་ཏ་ད་ཀྱ་གང་དང་ཨ་ནི་ས་གོ་སི་ག་སིག་གྲས་ལ་སོགས་པ་འདི་ཚོ་ཉུང་ཉུང་རེད་ཟེར་བྱས་ནས་ད་ཆོས་འབྱུང་མཁས་པའི་དགོངས་རྒྱན་ནང་འདི་རེད། གསུངས་བཞག་དཔེར་ན་དཔེ་མཚོན་འདྲ་བོ་ཞིག་ཡོང་བ་ཡིན་ན་འདིའི་ནང་ལ། སྟག་གཟིག་ཅེས་པ་ས་ད་བཏགས་སྒ་ད་གའོ་ས་གོ་སིག་ཅེས་པ་གཅན་གཟན་གདུག་པ་ཅན་སྟག་དང་གཟིག་དེ་དག་གི་བ་གྲངས་ཅན་ནི་ཤིན་ཏུ་བགྲོད་པར་དཀའ་བའི་ཡུལ་དུ་བཤད་པ་དང་། སྟག་གཟིག་ནི་ར་ད་བཏགས་རྒ་ད་གའོ་ས་གོ་སིག་ག་ས་གཟིག་ནི་ཤེས་རབ་ཀྱི་ཐུགས་རྟག་ཏུ་ཐུགས་རྗེས་གཟིགས་པའི་ཡུལ་ཡིན་པ་དང་། སྟག་བཏགས་སྒ་སྟག་ས་གོ་སིག་གཟིག་ཅེས་པ་བོན་གཞུང་ནང་བྲི་ཚུལ་ཉུང་ཞིང་བོད་ཀྱི་ལོ་རྒྱུས་དེབ་ཐེར་ནང་བྲི་ཚུལ་མང་བ་དང་། བྲི་ཚུལ་འདི་ནི་སྒྲ་གདངས་འབོད་ཚུལ་གཙོ་བོར་བྱས་ནས་བྲི་སྟངས་ཤིག་ཡིན་པར་སྙམ་ཞིང་། སྟག་གཟིག་ཅེས་པ་ནི་ས་ད་བཏགས་སྒ་ད་གའོ་ས་གོ་སིག་ཅེས་པ་ནི་བོན་གྱི་འབྱུང་གནས་ཞང་བོད་ཡི་གེ་ཆེན་མོ་གཤེན་རབ་སྐུ་བལྟམས་ནས་མྱ་ངན་ལས་མ་འདས་པའི་བར་གྱི་མཛད་པ་ཡོངས་སུ་གྲུབ་པའི་ཡུལ་ཡིན་པ་དང་། བྱས་ཙང་ཡིན་པ་དང་། སྟག་གཟིག་དང་ཞང་ཞུང་ཞེས་ཐ་སྙད་འདོད་ཚུལ་ཐ་དད་བྱུང་ཡང་སྟག་གཟིག་ཞང་ཞུང་གི་མངའ་ཁོངས་ཞང་ཞུང་ཕུག་པ་ཡིན། འདི་གསལ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ས་ད་བཏགས་སྒ་ད་གའོ་ས་གོ་སིག་ལས་དེ། ཨ་ནི་ག་སུ་རེད། ཞང་ཞུང་གི་ཨ་ནི་མངའ་ཁོངས་རེད་བ། ཞང་ཞུང་ཕུག་པ་ལས་དེ་རེད་ཟེར། འོ་འདི་གསལ་ཡོང་འདུག་བ། དེ་བྱེད་དུས་ཙམ་པ་ལ་སྟག་གཟིག་ལས་དེ། བོན་གཞུང་ནང་ན་གསལ་བའི་སྟག་གཟིག་ལས་དེ། བོད་ཀྱི་ས་ཁུལ་མངའ་རིས་ཀྱི་ཨ་ནི་ནང་ལོགས་ཀྱི་ད་ཞང་ཞུང་ཕུག་པ་ལས་དེ། དེ་ལ་འཇུག་གི་འདུག་བ། སྟག་གཟིག་ལས་དེ་རེད་བ། དེ་བྱེད་དུས་ཙམ་པ་ལ། ད་འདི་དང་དེ་ན་བོད་ཀྱི་ལོ་རྒྱུས་ནང་ལ་གསལ་བ་དང་དུས་འཁོར་ནང་ལ་གསལ་བའི་སྟག་གཟིག་གཉིས་དེ་གཅིག་ཡིན་པར་ངོས་འཛིན་བྱས་པ་ཡིན་ན་ད་རྟ་གཡག་མགོ་འདྲེན་ལས་དེ་འདུག་ཆགས་ཀྱི་འདུག་བ། དེ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཨ་ནི་དུས་འཁོར་ནང་ལ་གསལ་བའི་སྟག་གཟིག་ལས་དེ་བོད་ཀྱི་ས་ཁུལ་ག་གེ་མོ་ཞིག་གི་མིང་གི་རྣམ་གྲངས་གང་མ་རེད། དེ་མེད་དུས་ཙམ་པ་ལ་དེ་གཉིས་མཉམ་དུ་འབྲེལ་འདྲིས་བཏང་པ་ཡིན་ན་ཨ་ནི་འདུག་སེ་ག་རེ་ཟེར་རེད། ད་ལྟ་ཅི་བསྡད་ཀྱི་ཡོད་བསྡད་ཀྱི་མེད་པ་དེ་ད་གོང་དུ་ཞུས་པའི་ཨ་ནི་ཁོ་སྒྲུབ་བྱེད་དེ་ལྟར་རེད། ཁོ་གསལ་པོ་ཧ་གོ་འདུག་བ། འདི་རེད། ད་ཡིན་པ་ཡིན་ན་ཡང་བོན་གྱི་ཆོས་འབྱུང་གི་གཞུང་འདི་ཚོའི་ནང་ལོགས་ལ། ག་རེ་ཟེར་བ་དེ་ཟེར་ན་དག་ཆ་དེ་ཡང་། ཏ་ད་ཀྱང་དང་ས་གོ་སི་ག་སིག་ཏ་བཏགས་སྒ་སྟག་ས་གོ་སིག་འདི་མང་པོ་ཞེ་པོ་ཞིག་གསལ་བསྡད་ཡོད་རེད། བོན་གྱི་གཞུང་ཆོས་འབྱུང་གི་གཞུང་འདི་ཚོའི་ནང་ལ། ད་འདི་ལ་འདི་རྒྱབ་ལྗོངས་དེ་དག་ཆ་དེ་བྲིས་དགོས་རྒྱུ་རྒྱབ་ལྗོངས་དེ་འགྲེལ་བཤད་ག་རེ་སྐྱེལ་དགོས་རེད་ཟེར་དུས་ཙམ་པ་ལ། དུས་ཕྱིས་སུ་བྱོན་པའི་ད་བོན་གྱི་མཁས་པ་དང་རྩོམ་པ་པོ་བོད་ཕྱི་ནང་ནང་ལོགས་བཞུགས་པའི་གསར་པ་དེ་ཚོ་གི་རྩོམ་པ་པོ་ད་གསར་པ་དེ་ཚོ་མཁས་པ་གསར་པ་དེ་ཚོ་ག་རེ་ཕྱིས་བྱོན་གྱི་མཁས་པ་དེ་ཚོ་ག་རེ་འགྲེལ་བཤད་བྱེད་དགོས་ཟེར་ན། དེ་ཨ་ནི་སྐབས་དེ་དུས་གང་ལ་སྤྱི་ཚོགས་ཀྱི་གནས་སྟངས་དབང་གིས་ཨ་ནི་ད་ག་རེ་བྱུང་རེད། བོན་གྱི་ཆོས་དེ་ཡང་རྒྱ་གར་ལ་ཨ་ནི་གཏུག་ཐབས་ཆེད་དུ་ཨ་ནི་ད་པར་སིག་རེད་བ། བོན་གྱི་སྟོན་པ་གཤེན་རབ་ཡང་ཨ་ནི་པར་སིག་ལ་ཡོང་བ་ཅིག་དང་འདི་འདྲའི་གི་ད་ཅིག་སྒྲུབ་བྱེད་ཅིག་འཚོལ་ཡ་ཆེད་དུ་ཨ་ནི་པར་སིག་བྲིས་རེད་ཟེར་ནས་སྟག་གཟིག་བྲིས་རེད་ཟེར་ནས་དེ་ད་ཁ་གཅིག་གྲགས་རེད། ཕྱིས་བྱོན་གྱི་བོན་གྱི་མཁས་པ་ཚོའི་ཁྲོད་ལ་དེ་སྟག་གཟིག་དང་སྟག་གཟིག་ལས་དེ་སྟག་ས་གོ་སིག་སིག་བྲིས་ཀྱི་རྒྱབ་ལྗོངས་ཤིག་ཡོད་ར། དེ་ད་རྒྱབ་ལྗོངས་དེ་དེ་རེད་ཟེར་ནས་ག་ཚོད་བོན་གྱི་མཁས་པ་ཕྱི་རབས་ཀྱི་བོན་གྱི་མཁས་པ་དེ་ཚོ་གི་ད་ནང་ལོགས་ལ་ད་ཁ་གཅིག་གྲགས་གྲགས་ཤིག་རེད། ད་དེ་ཁོ་ག་རེ་ཟེར་རེད། ད་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་དེ་ད་ཁོ་རང་ག་རེ་ཟེར་རེད། ནང་ཆོས་ཤུགས་ཆེན་པོ་ཞེ་པོ་ཅིག་དར་དུས་ཙམ་པ་ལ་ཨ་ནི་བོན་ཆོས་དེ་ད་ཉམས་ཆག་ཞེ་པོ་ཅིག་བྱུང་དུས་ཙམ་པ་ལ་ད་ཁོ་སྤྱི་ཚོགས་ཀྱི་ཤུགས་རྐྱེན་དེ་འདྲའི་དབང་གིས་ཁོ་ཅིག་ག་རེ་ཟེར་རེད། ཅིག་ཐུགས་ཁག་མེད་པ་རུ་བྱེད་དོ། ད་གཅིག་བྱས་ན་དེ་ཁོ་དཔེ་རེ་བ་ཞུས་པ་ན་ཁ་སང་དེ་འདྲ་རྗེ་བཙུན་རེད་མདའ་བའི་སྐོར་བཤད་དུས་ཙམ་པ་ལ་རྗེ་བཙུན་རེད་མདའ་བ་ལ་ཨ་ནི་ཚོགས་གཏམ་ག་འདྲ་བཏང་བ་རེད་ཟེར་དུས་ཙམ་པ་ལ་ ད་རྗེ་བཙུན་ར་ཏི་པའི་དུས་འཁོར་ལ་དགག་པ་རྒྱག་རོགས། དགག་པ་རྒྱག་དུས་ཙམ་པ་ལ་ཨ་ནི་བོད་ཀྱི་མཁས་པ་འགའ་ཤས་ཀྱིས་ད་ཨ་ནི་བུ་ངན་པས་ཕའི་ཀླད་པ་བཅོམ་པ་ནང་བཞིན་རེད་ཟེར་ནས་རུ་རྗེ་བཙུན་ར་ཏི་པ་འདི་འདུག་སེ་བཀའ་བཀྱོན་གནང་ཡོད་རེད་བ། རེད་བ། ད་སྤྱིར་བཏང་གི་གོ་བུ་སུ་དང་སུ་ཡིན་ན་སོ་སོའི་ཕ་མ་ལ་བརྩེ་བ་ཡོད་རེད་བ། ཡིན་ན་ཡང་ད་བརྩེ་བ་བྱེད་སྟངས་དེ་མ་ཤེས་པ་བྱས་ཨ་ནི་ད་ཕ་ཡི་གི་མགོ་ལ་ཨ་ནི་ཡོད་པའི་སྦྲང་བུ་དེ་ཕར་ཨ་ནི་ག་རེ་ཟེར་ཡ་ད་ཕར་མེད་པ་བཟོ་ཡ་ཆེད་དུ་ཨ་ནི་སྤྱིར་བཏང་སྦྲང་བུ་དེ་ལ་གཞུས་པའི་ཁུར་དེ་ཡིན་ན་ད་ཁོ་གཞུ་སྟངས་མ་ཤེས་པ་བྱས་བྱས་ཏེ་ཨ་ནི་ཁོ་ཕའི་ཀླད་པ་དེ་ཁོ་ད་གང་ལྟར་ཕར་བསད་པའི་ལོ་རྒྱུས་དེ་འདྲ་ཅིག་འདུག་བ། དེ་བྱེད་དུས་ཙམ་པ་ལ་ཁོ་ཅིག་གཅིག་བྱས་ན་དེ་འདྲའི་འདྲ་བོ་ཞིག་ཆགས་ཡོད་སྲིད་རེད་བ། སོ་སོའི་གི་ད་གཅེས་ནོར་དེ་ཨ་ནི་ག་རེ་ཟེར་ཡ་ད་ཕར་མི་རིགས་གཞན་དག་ཅིག་ལ་ཕར་ད་གཅིག་ནས་ཡོང་བ་ཞིག་ད་སྒྲུབ་བྱེད་འདྲ་བོ་དེ་འདྲ་ཞིག་དྲངས་ཡོད་རེད་བ། ད་དེ་འདྲ་ཡིན་ཡང་སྲིད། ད་གང་ལྟར་སྤྱི་ཚོགས་ཀྱི་འཕེལ་རིམ་གྱི་ཁྲོད་ནས་ད་གནས་ཚུལ་གང་ལྟར་ཀྱང་འདི་འདྲ་ཅིག་བྱུང་འདུག་བ། ད་དེ་སྐབས་དེ་དུས་ཙམ་པ་ཁོ་ད་ལྟ་ཡང་ཧ་གོ་རེད། སྐབས་དེ་དུས་ཙམ་པ་ད་ག་རང་བྱུང་ཡོད་རེད། དཔེ་མཚོན་འདྲ་པོ་གཞན་ཅིག་ཞུས་པ་ཡིན་ན། ཚེ་བརྟན་ཞབས་དྲུང་གིས་མཛད་པའི་ཐོན་མིའི་ཞལ་ལུང་ནང་ལོགས་ལ་གང་དེ་ན་མཆོད་བརྗོད་སྐབས་སུ་ད་རྒྱ་གར་སྐད་དུ་རེད་ཟེར་ཡོད་རེད་བ། ང་ཚོས་སུམ་ཅུ་པའི་སྐབས་སུ་ཨ་ནི་ད་མཆོད་བརྗོད་མཛད། དེའི་རྗེས་ལ་ཨ་ནི་འགྱུར་ཕྱག་ཁ་ཐུག་འདི་ལ་ད་རྒྱ་གར་སྐད་དུ་ཟེར་བྱས་ནས་ཡོད་རེད་བ། དེ་རྒྱ་གར་སྐད་དུ་བཞག་དགོས་རྒྱུ་མཚན་དེ་ཨ་ནི་རྒྱ་གར་ནས་མཛད་པའི་བསྟན་བཅོས་གང་དང་གང་ཞིག་ཡིན་ན་ཡང་འདི་ཚད་མ་རང་ང་ཚོས་ད་ཁས་ལེན་དུས་ཙམ་པ་ལ་ད་དེ་ནང་བཞིན་ཨ་ནི་དེ་ནང་བཞིན་གྱི་ཨ་ནི་ད་ག་རེ་ཟེར་རེད། གཞུང་འདི་ཡང་ཨ་ནི་ད་རྒྱ་གར་མཁས་པས་བརྩམས་པའི་ཚད་མ་ནང་བཞིན་ངོས་འཛིན་བྱེད་ཐུབ་ཡས་ཆེད་དུ། ངོས་འཛིན་བྱེད་ཡས་ཆེད་དུ་རྒྱ་གར་སྐད་དུ་ཟེར་ནས་བཞག་དགོས་རྒྱུ་མཚན་དེ་འདི་རེད་ཟེར་ནས་ཁོང་གིས་འདི་གསུངས་འདུག་བ། རེད་བ། ད་དེའི་ཐོག་ནས་སྐབས་དེ་དུས་ཀྱི་སྤྱི་ཚོགས་ནང་ལ་ད་གང་ལྟར་ཚང་མ་རྒྱ་གར་ནས་ཡིན་ན་རྒྱ་གར་ནས་ཡོང་བ་ཞིག་དང་། རྒྱ་གར་ནས་བཟོས་པ་ཅིག་ཡིན་པ་ན་ཡང་དག་པ་དང་དེ་གཙོ་དུ་བཀུར་ཡག་གཞན་ཨ་ནི་ད་ག་རེ་ཟེར་རེད་ཅིག་རྩ་ཆེན་མ་བརྩི་ཡག་ཞིག་དེ་འདྲའི་ཁོར་ཡུག་ཅིག་ཡོད་པ་དེ་ད་གསལ་པོ་ཞིག་རེད་འདུག་བ། དེ་བྱེད་དུས་ཙམ་པ་ལ་དེ་འདྲ་བོན་གྱི་ཕྱིས་འབྱུང་གི་བྱོན་པའི་མཁས་པ་དེ་ཚོ་ལ་ཡང་གཅིག་བྱས་ན་མིག་རྒྱང་ཐུང་ཐུང་རེད་དེ། ཕྱོགས་གཞན་ཞིག་འདི་ལ་ཡང་ཁོ་ཅིག་ག་རེ་ཟེར་རེད། འགྱོད་པ་ཞིག་ཡོད་པའི་བཟོ་ལྟ་རེ་ཞིག་ཁག་མེད་པའི་བཟོ་ལྟ་རེ་ཞིག་འོ་འདི་འདྲ་ཆགས་བསྡད་ཀྱི་འདུག་གང་ལྟར་ཀྱང་བོན་པོའི་གཞུང་དེའི་ནང་ལོགས་ལ་ཡང་ད་སྟག་གཟིག་ལབ་དེ་གི་ཐ་སྙད་ད་བོན་གྱི་གཞུང་རྙིང་པ་ཚོ་དང་མ་འདྲ་བ་གསར་པའི་ནང་ལོགས་ལ་སྟག་གཟིག་ལབ་ཐ་སྙད་ཀྱི་ད་དག་ཆ་དེ་འགྱུར་བ་ཐེབས་སྟངས་དེ་རྒྱབ་ལྗོངས་དེ་འོ་འདི་འདྲ་རེད་ཤག་ཟེར་ནས་འགྲོ། ད་དེ་བོན་གྱི་ད་གཞུང་འདི་ཚོ་དུས་ཕྱིས་སུ་བྱོན་པའི་ད་མཁས་པ་ཚོས་བརྩམས་པའི་གཞུང་དང་དེ་ཚོ་ལ་གཟིགས་པ་ཡིན་ན་ཁོ་རྒྱབ་ལྗོངས་འདི་འདྲ་ཡིན་པ་དེ་ཁ་ཅིག་གྲགས་གྲགས་རེད་བསྡད་འདུག་བྱས་ཙང་འདི་རེད། ད་དེ་ཁོ་སྡེ་ཚན་གཅིག་རེད་རོ། བོན་གྱི་གཞུང་ནང་ལ་གསལ་བའི་ཨ་ནི་ས་ད་བཏགས་སྒ་ད་གའོ་ས་གུ་གཟིག་ད་ར་ད་བཏགས་རྒ་ད་གའོ་ས་གུ་གཟི་ག་ས་གཟིག་ལབ་དེ་གཉིས་ད་ཐ་སྙད་དེ་བྱུང་སྟངས་དེ་འདྲ་བ་བྱུང་ཁུངས་འདྲ་བ་དེ་ད་བོན་གྱི་གཞུང་དུ་ཆགས་ཡོད་རེད། དེ་སྡེ་ཚན་གཅིག་རེད། ད་གཞན་དེ་ད་བོད་རྒྱལ་རབས་དང་དུས་འཁོར་རེད་རོ། དེ་ནང་ད་སྟག་གཟིག་ཟེར་གསལ་བོ་རེད། ཡིན་ནའང་ད་དེ་གཉིས་ཐོག་ནས་དེ་གཉིས་ནང་ལོགས་ནས་ད་ཐ་སྙད་སྟག་གཟིག་ལབ་དེ་བྱུང་རིམ་འདི་ཏ་བཏགས་སྒ་ཏ་ས་གུ་སིག་ཟེར་ན་རེད། ཏ་བཏགས་སྒ་ཏ་ས་གུ་སིག་ཟེར་ན་ཡིན་ན་པར་སིག་ཡིན་ན་རེད། གང་ལྟར་ཀྱང་དེའི་བྱུང་རིམ་བྱུང་ཁུངས་འདྲ་བ་དེ་ཐོག་མར་བྱུང་ཁུངས་དེ་ད་དུས་འཁོར་དུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དུས་འཁོར་དང་དེ་འདྲ་བོད་ཀྱི་རྒྱལ་རབས་དེ་ཚོའི་ནང་ལ་གསལ་བའི་སྟག་གཟིག་ལབ་དེ་དང་དག་ཆ་ལ་འབྲི་སྟངས་མ་འདྲ་བ་ཞེ་པོ་ཅིག་ཡོད་རེད། རེད་བ། དག་ཆ་ཙམ་མ་ཟད་པའི་ཡང་མིང་རྣམ་གྲངས་གཞན་ཡང་ཡོད་པ་ཡང་ཡོད་རེད། སྤྱིར་བཏང་དེ་ན་སྟག་གཟིག་ལབ་དེ་རེད་བ། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་དུས་འཁོར་ནང་ལ་གསལ་བའི་སྟག་གཟིག་ལབ་དེ་ཐ་སྙད་དེ་བྱུང་སྟངས་དེ་རེད་བ། པར་སིག་ལབ་དེ་རེད། པར་སིག་ལབ་དེ། པར་སིག་ནས་སྟག་གཟིག་ལ་ཚུར་ཟུར་ཆག་བྱས་ཏེ་སླེབས་པ་ཞིག་རེད། པར་སིག་ལབ་དེ་ག་ནས་ཡོང་ལ་ཟེར་ན་པར་ཤི་ཡ་ལབ་དེ། པར་ཤི་ཡ། པར་ཤི་ཡ་ལབ་དེ་མིང་ངོ་མ་དེ་རེད། པར་ཤི་ཡ། པར་ཤི་ཡ་ལབ་དེ་བོད་པ་ཚོས་ད་གང་ལྟར་ཀྱང་སྒྲ་འདོན་སྟངས་དེ་ཏོག་ཙམ་ཟུར་ཆག་པ་ཡིན་ན་རེད། སྒྲ་ཇི་བཞིན་མ་བྱུང་བ་ཡིན་གང་ལྟར་པར་ཤི་ཡ་ལབ་དེ་པར་སིག་པར་སིག་ཟེར་བ། ད་པར་སིག་དེ་པར་ཉིད་ནས་སྟག་གཟིག་ཟེར། ཁོ་པར་འབྲེལ་བ་འདུག་བ། བྱས་ཙང་ད་སྟག་གཟིག་རེད་དེ་ཐོག་མར་བྱུང་མཁན་དེ་པར་སིག་ཡིན་པ། པར་སིག་དེ་ཡང་ཨ་ནི་ཕར་གཏུགས་པ་ཡིན་ན་པར་ཤི་ཡ་ཡིན་པ། དེའི་ཐ་སྙད་བྱུང་སྟངས་དེ་འདུག་བྱས། གང་ལྟར་ཀྱང་བོད་ནང་ལོགས་ད་རྒྱལ་རབས་ལོ་རྒྱུས་ནང་ཐོག་མའི་རྒྱལ་རབས་ལོ་རྒྱུས་ནང་གསལ་བའི་སྟག་གཟིག་རེད་དེ་ཐོག་མར་བྱུང་ས་དེ་ད་དུས་འཁོར་དུ་ཆགས་བསྡད་ཀྱི་ཡོད་རེད། ད་ཡང་པར་ཤི་ཡ་ལབ་དེ་ཁོ་རང་གི་ཐ་སྙད་ཅིག་ཡོད་རེད་བ། པར་ཤི་ཡ་ལབ་དེ་རེད་བ། ང་ཚོ་གི་པར་སིག་ལབ་ཅིག་ཡོད་རེད་བ། ད་དེ་ག་ཞུ་རེད། པར་ཤི་ཡ་ལབ་དེ་ཡང་ཐ་སྙད་དེའི་བྱུང་རིམ་དེ་ཅིག་ག་རེ་ཞུ་རེད། གྷི་རིག་དང་ལ་ཏིན་གྱི་རེད་བ། གྷི་རིག་དང་ལ་ཏིན་གྱི་ཨ་ནི་པར་སུ་ཝེ་ལབ་དེ་རེད་བ། པར་སུ་བ་ལབ་དེ། པར་སུ་བ་དེ་ལས་ཨ་ནི་སྒྲ་ལས་བྱུང་བ་རེད་བྱས་ནས་ད་ཁོང་ཚོའི་གི་ད་ལོ་རྒྱུས་ཡིག་ཆ་ནང་ལ་འདི་གསལ་བསྡད་ཀྱི་རེད་བ། པར་ཤི་ཡ་ལབ་དེ་ཨ་ནི་ལ་ཏིན་དང་གྷི་རིག་གི་ཨ་ནི་སྒྲ་གདངས་ལས་བྱུང་བ། སྒྲ་གདངས་ལས་སྒྲ་གདངས་ད་པར་སུ་བ་ལབ་ཀྱི་འདུག་བ། འདི་ལས་བྱུང་བ་རེད་ཟེར་ནས་ཁོང་ཚོའི་གི་ད་ཨིན་ཇིའི་གི་ད་ཡིག་ཆ་དེ་ཚོ་ཁྲོད་ན་འདི་གསལ་བསྡད་ཀྱི་ཡོད་རེད། རེད་དེ་ཡིན་པ་ཡིན་ན་ཡང་བོད་ནང་ལོགས་ཀྱི་རྩོམ་ཡིག་ཞིབ་འཇུག་དུས་དེབ་དེ་ཚོའི་ནང་ལོགས་ལ་ཡང་ག་རེ་གསལ་བསྡད་ཡོད་ཟེར་ན། སྟག་གཟིག་ལབ་ཀྱི་འདུག་བ། སྟག་གཟིག་ལབ་དེ་པར་ཤི་ཡ་ཁོ་རང་ཚོའི་སྐད་སྟག་ཙ་ལབ་ཀྱི་འདུག་བ། སྟག་ཙི། སྟག་ཙི། TAZE རེད་བ། འོ་འདི་ནས་སྟག་ཙི་ལབ་དེ་འདི་ནས་བྱུང་རེད་ཟེར་ནས་རེད། ཡང་བོད་ནང་རྩོམ་པ་པོ་ཁ་ཤས་ཀྱིས་ཡང་འདི་ལབ་ཀྱི་འདུག་ཡིན་པ་ཡིན་ན་ཡང་། དེ་འདྲ་དབྱིན་ཇི་གི་ནང་ལོགས་བྲིས་པའི་པར་ཤི་ཡ་དང་བྲིས་པའི་ཡིག་ཆ་དེ་ཚོའི་ནང་ལོགས་ལ་དེའི་སྐོར་གས་གསལ་གྱི་ཡོད་མ་རེད། སྟག་གཟིག་ཁོ་རང་གི་སྐད་ལས་བྱུང་བ་ནི་གསལ་གྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་བོད་ནང་ལོགས་ཀྱི་རྩོམ་པ་པོ་དེ་ཚོ་གིས་ཁུངས་གཏུགས་ས་གཅིག་ན་རྒྱ་ཡིག་ཡིན་སྲིད། ད་རྒྱ་ཡིག་བཏང་ནས་ད་དབྱིན་ཇི་དེ་བྱས་པ་ཡིན་ན་ཁོ་ག་རེ་ཟེར་ཡ་ད་ཡིག་ཆ་དེ་ཁོ་རྩ་ཆེ་ཆུང་འདྲ་བོ་དེ་ཁོ་དབྱིན་ཇི་དེ་ཆགས་ཀྱི་རེད་བ། རེད་བ། ད་རྒྱ་ཡིག་དེ་དབྱིན་ཇི་ནས་ཚུར་བསྒྱུར་ཡོད་སྲིད། རེད་བ། བྱས་ཙང་གལ་སྲིད་རྒྱ་ཡིག་ནང་ཡོད་པ་དེ་བདེན་པ་ཡིན་ན་དབྱིན་ཇི་ནང་ལ་ཡང་དེ་འདྲའི་ཟུར་ཙམ་ཞིག་ཁོ་གསལ་དགོས་རེད་བ། ཡིན་ན་ཡང་པར་ཤི་ཡ་ལ་བྲིས་པའི་ཡིག་ཆ་དེ་ཚོའི་ཁྲོད་ན་དེ་ཚོའི་སྐོར་དེ་གས་དང་ངས་གང་ཐུབ་ཐུབ་ཅིག་ལྟ་ཡིན་ཏེ་དེའི་སྐོར་གས་གསལ་གྱི་མི་འདུག་དེ་བྱེད་དུས་ཙམ་པ་ལ་པར་ཤི་ཡ་རེད་དེ་གྷི་རིག་དང་ལ་ཏིན་གྱི་ཨ་ནི་པར་སུ་ཡ་རེད་དེ་དེ་ནས་སྒྲ་ནས་བྱུང་བ་དེ། གསལ་པོ་བྱེད་དགོས་རེད། ད་པར་ཤི་ཡ་འདི་ལས་ཨ་ནི་པར་སིག་བོད་སྐད་དུ་རེད་བ། དེ་ནས་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་པར་སིག་ཟེར་ག་ཡང་སོག་པོ་པ་པར་སིག་སིག་ཟེར་ནས་རེད། པར་སིག་དེ་དུས་ཡིན་ན་ད་པར་སིག་ལས་སྟག་གཟིག་བྱུང་བ་དེ་ཁོ་གསལ་པོ་རེད་འདུག་བ་རེད་བ། ཁོ་སྒྲ་གདངས་ཁོ་རང་བརྒྱུད་རིམ་བྱས་ནས་འོ་དེ་རེད། དེ་བྱེད་དུས་ཙམ་པ་ལ་ད་ཡང་ང་ཚོ་གི་བོད་པའི་ག་རེ་ཟེར་ད་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཡང་ཅིག་ཏ་འ་བཏགས་ཏ། ས་གུ་སི་ག་སིག་བྲིས་ཡ། ཡང་ར་ཤིག་བྲིས་ཡ། ར་ཤ་གུ་ཤིག་བྲིས་ཡ་ལ་སོགས་པ། ག་སོགས་རེད། འདི་འདྲ་ཡོད་རེད། བྱས་ཙང་ད་ང་ཚོའི་གི་སྔས་མ་གི་རིང་ལ་ག་སོགས་རེད། བཙན་པོའི་གི་ད་རྡོ་རིང་འདི་ཚོ་ནང་ལ་ཏ་ས་གུ་སིག་ཏ་ཏ་བཏགས་རྐྱང་ཞིག་ས་གུ་སིག་དེ་ཡོད་རེད་མ་གཏོགས་ཅི་ཡང་ས་ཏ་བཏགས་སྐ་བཏགས་བྲིས་ལ་ར་ཏ་བཏགས་ར་བཏགས་བྲིས་ལ་སོགས་པ་དེ་འདྲ་གང་ཡང་མི་འདུག་བ། ཡང་བཙན་པོའི་ལོ་རྒྱུས་དེ་ཚོ་ལ་ཡང་ར་ཤིག་བྲིས་ནས་ཡང་པར་སིག་ལ་སྟག་གཟིག་ལ་ར་ཤིག་བྲིས་པ་ཡང་ཡོང་འདུག་དེའི་དཔེ་འདྲ་བོ་ཞུས་པ་ཡིན་ན་དཔེར་ན་དེ་འདྲ་སྲིད་དོན་རྒྱལ་རབས་ནང་ལ་དྲངས་པའི་ཨ་ནི་ག་རེ་ལུང་འདྲེན་གནང་བའི་དེ་འདྲ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ད་གང་ལྟར་ཀྱང་སྐབས་དེའི་གནས་ཚུལ་འཁོད་པའི་རྡོ་རིང་ཞིག་ཡོད་པ་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་ཟེར་ན། ནུབ་ཏུ་སྟག་གཟིག་ནོར་གྱི་རྒྱལ་པོ་ཟེར་འདི་ཟེར་ཡོང་དོ། ནུབ་ཏུ་སྟག་གཟིག་ནོར་གྱི་རྒྱལ་པོ། ཁྲོ། ཤར་དུ་རྒྱ་ནག་རྩིས་ཀྱི་རྒྱལ་པོ། ལྷོ་རྒྱ་གར་ཆོས་ཀྱི་རྒྱལ་པོ། ནུབ་ཏུ་སྟག་གཟིག་ནོར་གྱི་རྒྱལ་པོ་ཟེར་ནས་ད་སྟག་གཟིག་ད་རྡོ་རིང་ནང་དེ་འཁོད་བསྡད་ཡོད་དོ། ཡང་དེ་ན་དེ་ལྷ་སར་བཙུགས་པའི་ད་དབོན་ཞང་རྡོ་རིང་ནང་ལ་ཡང་ཁོ་ལྷོ་ཕྱོགས་ཀྱི་རྒྱ་གར་དང་ནུབ་ཕྱོགས་ཀྱི་ར་ཤིག་ཟེར་ནས་ཡང་ར་ཤིག་སྟག་གཟིག་གི་ཚབ་ལ་ར་ཤིག་བྲིས་པ་ཡོད་དག་ཆ་ཡང་། དེ་ནང་བཞིན་གྱི་འཕྱོངས་རྒྱས་ཨ་ནི་སྟག་རྩེའི་ཟམ་སྣེ་གི་རྡོ་རིང་ནང་ལ་ཡོད་པའི་ཡང་དེ་ནང་ལ་ག་རེ་གསལ་བསྡད་ཡོད་ཟེར་ན། ཨ་ནི་སྐབས་དུས་ཙམ་པ་ད་ས་མཚམས་དེ་བོད་ཀྱི་ས་མཚམས་དེ་ཁོ་འཁོད་བསྡད་འདུག་བ། དེ་ན་ཨ་ནི་ཡར་ནི་ར་ཤིག་གི་ས་མཚམས་མན་ཆད། མར་ནི་ལོང་ཤན་གྱི་ལ་རྒྱུད་ཡན་ཆད་ཟེར་ནས་ད་འདི་གསལ་བསྡད་ཀྱི་འདུག་བ། བྱས་ཙང་དེའི་སྐབས་དུ་ར་ཤིག་བྲིས་ཡོད་རེད། ད་དེའི་ར་ཤིག་ལས་དེ་ཨ་ནི་སྟག་གཟིག་ལ་གོ་དགོས་པ་དེ་ཞྭ་གི་དབང་ཕྱུག་བདེ་ལྡན་གྱིས་གསལ་ཁ་བཏོད་ཡོད་རེད། བྱས་ཙང་ད་ནུབ་ར་ཤིག་ར་ནུབ་ཏུ་སྟག་གཟིག་ནོར་གྱི་རྒྱལ་པོ། ནུབ་ཕྱོགས་ཀྱི་ར་ཤི་ལབ་དེ་ད་ར་ཤི་ལབ་དེ་སྟག་གཟིག་ལ་གོ་དགོས་པ་དེ་གསལ་པོ་རེད་དོ། དེ་གཅིག་རེད། ཡང་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཡང་སྟོད་ཧོར་ཟེར་བྱས་ནས་རེད། ཡང་སྟག་གཟིག་ཚབ་ལ་ཡང་སྟོད་ཧོར་ཟེར་བྲིས་ཡོད་རེད། ཨོ་བྱས་ཙང་ད་ཁོ་ཅིག་ག་རེ་ཟེར་སྟག་གཟིག་ལ་ར་ཤི་ལ་ཡ་སྟོད་ཧོར་ལ་ཡ་ལ་སོགས་པ། ཨོ་ཁོ་མ་འདྲ་བ་མང་པོ་ཞིག་ཐ་སྙད་བེད་སྤྱོད་བཏང་སྟངས་མང་པོ་ཞེ་པོ་ཅིག་འདུག་བ། དེ་ག་ནང་བཞིན་གྱི་ཡང་སྟག་གཟིག་ལ་ཏུ་རུ་ཀ་ཟེར་ཡང་། ཏུ་རུ་ཀ་དང་སྟག་གཟིག་དེ་ཡང་། ཏུ་རུ་ཀ་ལ་ཡང་སྟག་གཟིག་ལ་ཏུ་རུ་ཀ་ལ་ཡ་དེ་གཉིས་དོན་གཅིག་མིང་རྣམ་གྲངས་ཡིན་པ་ཡང་། ཆོས་འབྱུང་མཁས་པའི་དགའ་སྟོན་དང་ཐང་སན་གྱི་ལམ་ཡིག་ལ་སོགས་པ་དེ་ཚོའི་ནང་ལ་ཡང་ཏུ་རུ་ཀ་དང་སྟག་གཟིག་དེ་གཅིག་ཡིན་པར་ངོས་འཛིན་བྱས་པ་དང་ཡོད་རེད། ཡིན་པ་ཡིན་ན་ཡང་དུང་དཀར་རིན་པོ་ཆེ་དང་ཡང་དགེ་འདུན་ཆོས་འཕེལ་རིན་པོ་ཆེ་ཡིན་པ་ཡིན་ན། སྟག་གཟིག་དང་ཏུ་རུ་ཀ་དེ་ཁ་ཁ་བྱས་ཡོད་རེད། དུང་དཀར་རིན་པོ་ཆེ་དཔེར་ན་གསུང་ནང་ལོགས་ལ་ག་རེ་གསལ་བསྡད་ཡོད་ཟེར། ནུབ་སྟག་གཟིག་གི་ཡུལ་ནས་ཏུར་གྱི་དམག་རྒྱ་གར་དུ་ཡོང་ཟེར་ཅི་ཟེར་འདུག་ད་སྟག་གཟིག་ལབ་དེ་ཡུལ་ལ་བྱས། ཏུར་གྱི་དམག་ཟེར། ཏུ་རུ་ཀ་ལབ་དུས་ཙམ་པ་ད་ནུབ་སྟག་གཟིག་ཡུལ་ནས་དམག་ཡོང་ན་ག་རེ་ཡོང་ག་ད་ཁ་ཆེའི་དམག་རེད་བ། ཏུ་རུ་ཀ་ལབ་དེ་ཁ་ཆེ་ལ་གོ་རེད། དེ་ནང་བཞིན་དགེ་འདུན་ཆོས་འཕེལ་གྱིས་ག་རེ་གསལ་འདུག་ཟེར། སྔོན་ནང་པའི་ཡུལ་གྲུ་དུ་མ་ཞིག་ནི་ཏུར་གྱི་ཡུལ་དུ་གྱུར་ནས་ཡོད་པར་བསམ་ཚེ་སྐྱོ་བ་སྐྱེ་དགོས་པ་ཞིག་འདུག་ཟེར་ནས་ད། སྔོན་ནང་པའི་ཡུལ་གྲུ་མང་པོ་ག་རེ་ཡོད་ད། པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ཨ་ནི་ད་དེ་དེ་འདྲ་ག་རེ་ཟེར་རེད། དེ་འདྲ་ཁ་ཆེའི་ལུང་པ་མང་པོ་ཞིག་ད་སྔོན་མ་གི་ནང་པའི་ལུང་པ་རེད་དོ། དཔེར་ན་པ་ཀི་སི་ཐན་ནང་ལ་ད་སྟོན་པའི་གི་ད་ཅིག་ནང་པའི་གི་ད་ག་རེ་མཆོད་རྟེན་ལ་སོགས་པ་དེ་འདྲའི་གི་གནས་མང་པོ་ཞེ་པོ་ཞིག་ད་དུས་དེང་སང་ཡང་ཁོ་རྙེད་ཡོང་གི་འདུག་བ། རེད་བ། དེ་བྱེད་དུས་ཙམ་པ་ལ། དགེ་འདུན་ཆོས་འཕེལ་གྱིས་སྔོན་ནང་པའི་ཡུལ་གྲུ་དུ་མ་ཞིག་ཏུ་རུ་ཀའི་ཡུལ་དུ་གྱུར་ནས་ཟེར་འདུག་བ། དེ་བྱས་ན་འདིའི་སྐབས་སུ་ཏུ་རུ་ཀ་ལབ་དེ་ཁ་ཆེའི་ཡུལ་ལ། རེད་བ། ཏུ་རུ་ཀའི་ཡུལ་དུ་གྱུར་ནས་ན། ཏུ་རུ་ཀའི་ཡུལ་དུ་གྱུར་ནས་ཁ་ཆེའི་ཡུལ་དུ་གྱུར་ཡོད་རེད་བ། བྱས་ཙང་ཏུ་རུ་ཀ་ལབ་དེ་ཁ་ཆེ་ལ་བྱ་ཡོད་རེད། དེ་བྱེད་དུས་ཙམ་པ་ལ། དགེ་འདུན་ཆོས་འཕེལ་དང་དུང་དཀར་རིན་པོ་ཆེ་ཁོང་ཚོ་གིས་སྟག་གཟིག་དང་ཏུ་རུ་ཀ་གཉིས་ནི་ཐ་དད་ཕྱེ་འདུག་བ། ཆོས་འབྱུང་མཁས་པའི་དགའ་སྟོན་དང་ཐང་སན་ཚོའི་ལམ་ཡིག་ནང་ན་ཡང་དེ་གཉིས་གཅིག་ཡིན་པར་ངོས་འཛིན་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ་སྟག་གཟིག་ལབ་དེ་རྩ་བའི་ཆ་ནས་ཁོ་རང་པར་ཤི་ཡ་ལབ་དེ་རེད་བ། རེད་བ། དེ་ཡིན་དེ་ན། ག་རེ་ཟེར་རེད། ཅི། ད་སྟག་གཟིག་པ་ལབ་ན་ཁོ་རང་ཅིག་པར་ཤི་ཡ་གི་ད་མི་རིགས་དེ་ལ་གོ་དགོས་རེད་བ། ད་སྟག་གཟིག་ཟེར་ལབ་དུས་ཙམ་པ་པར་ཤི་ཡ་ཁོ་རང་གི་ལུང་པ་དེ་ལ་གོ་དགོས་རེད་བ། རེད་བ། བྱས་ཙང་ཏུ་རུ་ཀ་ལབ་དེ་ཁོ་ཅིག་ག་རེ་ཟེར་རེད། ཁ་ཆེ་ལ་གོ་ན། ད་དགེ་འདུན་ཆོས་འཕེལ་ཡིན་ན་ཏུ་རུ་ཀ་ལབ་དེ་ཁ་ཆེ་ལ་བྱ་ཡོད་རེད་བ། ད་ཅིག་སྟག་གཟིག་ཁ་ཆེ་ཡིན་པ་ཡིན་ན་ཁ་ཆེ་ཡིན་སྟག་གཟིག་ཡིན་པ་ཁྱབ་ཀྱི་མེད་དུས་ཙམ་པ་ལ། ཨ་ནི་ཁོ་དེ་གཉིས་དོན་གཅིག་མིང་རྣམ་གྲངས་སུ་བཞག་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཁོ་སྟག་གཟིག་དང་ཏུ་རུ་ཀ་དེ་ཁོ་ཁ་ཁ་ཕྱེ་དགོས་པ་ཞིག་གནས་འདུག་བ། ད་ཡང་འགའ་ཤས་ཀྱིས་ག་རེ་ཟེར་ན། ཆོས་འབྱུང་ཡང་དུས་འཁོར་ཆོས་འབྱུང་དད་པའི་ཤིང་རྟའི་ནང་ལ་ཡང་ག་རེ་ཟེར་ན། མེ་ཁ་ལབ་ཅིག་ཡོད་རེད་བ། མེ་ཁ། ད་འདིའི་སྐབས་སུ་མེ་ཁ་ལབ་དེ་ཡང་ཏུ་རུ་ཀ་དང་དོན་གཅིག་མིང་རྣམ་གྲངས་སུ་བཞག་ཡོད་རེད། དོན་གཅིག་མིང་རྣམ་གྲངས་རེད་བ། ཏུ་རུ་ཀ། ཏུ་རུ་ཀ་དང་མེ་ཁ་གཉིས་དེ། ད་མེ་ཁ་ཟེར་ན་ག་རེ་རེད། རེད་བ། མ་ཁ། མ་ཁ་ཟེར་ན་ག་རེ། མ་ཁ་ཟེར་ལབ་དུས་ཙམ་པ་ལ། དེ་རེད། ག་རེ་ཞུ་རེད། ཁ་ཆེ་སྟོན་པ་མོ་ཧམ་མད་འཁྲུངས་ས་ཞིག་ཡོད་རེད་བ། རེད་བ། ཁ་ཆེ་སྟོན་པ་མོ་ཧམ་མད་འཁྲུངས་ས་ཞིག་འོ་འདི་ལ། ཨ་ནི་འདི་རེད། ག་རེ་ཟེར་རེད། ཅིག་མེ་ཁ་ཟེར་ལབ་ཀྱི་རེད། རེད་བ། འདི་ག་པར་ཡོད་རེད་ཟེར་ན་ཨ་རབ་ཀྱི་ལུང་པའི་ནང་ལ་ཡོད་རེད། ཨ་རབ་ཀྱི་ཡུལ། རེད་བ། མེ་ཁ་ལབ་དེ། ཁ་ཆེ་སྟོན་པ་མོ་ཧམ་མད་དེ་570ནས632བར་ལ་རེད། རེད་བ། ཁ་ཆེ་སྟོན་པ་དེ་ཁོ་རང་ཁ་ཆེ་གི་ཆོས་སྲོལ་གཏོད་མཁན་དེ་ཆགས་བསྡད་ཡོད་རེད། དེ་ལ་མ་ཁ་ཟེར་ལབ་རེད། རེད་བ། ད། བྱས་ཙང་ད་དེ་ནང་ཨ་ནི་ཡང་ཏུ་རུ་ཀ་ལབ་དེ་གཅིག་ཡིན་པར་ངོས་འཛིན་བྱས་ན་འགྲིག་གི་ཡོད་མ་རེད། རེད་བ། ཏུ་རུ་ཀ་ལབ་ན་ཁོ་ད་ཁ་ཆེ་ལ་གོ་གི་འདུག་ཨ། མ་ཁ་ཟེར་ལབ་དུས་ཙམ་པ་སྟོན་པ་གཤེན་རབ་འཁྲུངས་ས་དེ་རེད། མ་རེད། ཁ་ཆེ་སྟོན་པ་མོ་ཧམ་མད་འཁྲུངས་ས་དེ་རེད། རེད་བ། བྱས་ཙང་། འདི་གཉིས་ཡང་གཅིག་ཏུ་ངོས་འཛིན་མཛད་པ་དེ་འདྲ་ཡོད་རེད། ཡང་ག་རེ་ཞུ་རེད། ཡང་འབྲུག་པ་ཀུན་མཁྱེན་པད་མ་བཀོད་ཡིན་ཡང་མ་ག་ལེ་དེ་ཡང་ལི་ཡུལ་ལ་ངོས་འཛིན་བྱས་ཡོད་རེད། འབྲུག་པ་ཀུན་མཁྱེན་པད་མ་གིས་རེད་བ། མ་ག་ལེ་དེ་དེ་འདྲ་ཁ་ཆེ་ཐོག་མ་མོ་ཧ་མ་དེ་འཁྲུངས་ས་དེ་མ་ག་ལེ་དེ་ལི་ཡུལ་ལ་ངོས་འཛིན་བྱས་ཡོད་རེད། བྱས་ཙང་ད་ལི་ཡུལ་ལ་ངོས་འཛིན་བྱེད་སྟངས་དེ་ལ་བལྟས་པ་ཡིན་པ་ཡིན་ན། ལོ་ཙཱ་བ་ཤམྦྷ་ལ་པས་ག་རེ་གསུངས་རེད་ཟེར་ན། ལི་ཡུལ་ངོས་འཛིན་ཐུབ་མཁན་དེ་རྗེ་བཙུན་རེད་མདའ་བ་དང་ང་གཉིས་ལས་མ་བྱུང་ཟེར་ནས་འདི་གསུངས་འདུག་ཁོ་རང་གིས་རེད་བ། ལོ་ཙཱ་བ་ཤམྦྷ་ལ་པས་ཀྱིས་ད། ལི་ཡུལ་དེ་ངོས་འཛིན་ཐུབ་མཁན་དེ་བོད་ནང་ལོགས་ལ་ད། བོད་ཀྱི་མཁས་པའི་ཁྲོད་ན་ད། ང་དང་ད་རྗེ་བཙུན་རེད་མདའ་བ་གཉིས་མ་གཏོགས་མི་འདུག་དེ་གསུང་སྐད་ཤོད་དོ། བྱས་ཙང་འབྲུག་པ་ཀུན་མཁྱེན་པད་མ་གིས་མ་ག་ལི་ཡུལ་ལ་ངོས་འཛིན་བྱེད་སྟངས་དེ་གཞིགས་པ་ཡིན་ན། ལོ་ཙཱ་བ་ཤམྦྷ་ལས་དེ་ནས་གསུང་བ་ལ་ཐུགས་ཁག་མི་འདུག་བསམ་བསམ་འདྲ་ཞིག་ཆགས་བསྡད་ཀྱི་འདུག་ཨ། ད་འདི་དང་འཁྲིལ་བའི་ཐོག་ནས་ཅིག་ཞུས་པ་ཡིན་ན། དེ་འདྲ་ཁ་སང་དེའི་སྔོན་དུ་ཞུས་པའི་ག་རེ་ཟེར་རེད། དེ་འདྲ་ཤམྦྷ་ལ་དང་འཁྲིལ་བའི་སྐོར་ལ། དེ་འདྲ་ད་ཁ་ཤས་ཀྱིས་ག་རེ་འདོད་ཟེར་ན་ལོ་ཙཱ་བ་ཤམྦྷ་ལ་ལ་ཡི་དེ། ལོ་ཙཱ་བ་ཤམྦྷ་ལ་པ་ལ་ཡི་དེ། མན་ལུང་གུ་རུ་རེད་ཟེར་ནས་ཁ་ཤས་འདོད་ཀྱི་ཡོད་རེད། འདོད་མཁན་ཡོད་རེད། བྱས་ཙང་དེ་འདྲ་ཁོ་རང་གིས་རྗེ་བཙུན་ག་རེ་ཟེར་ལོ་ཙཱ་བ་ཤམྦྷ་ལ་པའི་གསུང་འདི་ལ་གཞིགས་པ་ཡིན་པ་ཡིན་ན། ལོ་ཙཱ་བ་ཤམྦྷ་ལ་པ་དེ་རྗེ་བཙུན་རེད་མདའ་བའི་རྗེས་སུ་བྱོན་པ་དེ་གསལ་པོ་རེད་འདུག་བ། ལི་ཡུལ་ངོས་འཛིན་ཐུབ་མཁན་རེད་མདའ་བ་དང་ང་གཉིས་ལས་མ་བྱུང་། དེའི་ཐོག་ནས་ལོ་ཙཱ་བ་ཤམྦྷ་ལ་པ་དེ་རྗེ་བཙུན་རེད་མདའ་བའི་རྗེས་སུ་བྱོན་པ་ཞིག་ཡིན་པ་གསལ་པོ་རེད་འདུག་བ། རེད་བ། དེ་བྱེད་དུས་ཙམ་པ་ལ་མན་ལུང་གུ་རུ་དེ་དུས་རབས་12པའི་མི་རེད། རྗེ་བཙུན་རེད་མདའ་བ་དེ་རྗེ་བདག་ཉིད་ཆེན་པོ་དང་དུས་མཉམ་རེད། དེ་བྱེད་དུས་ཙམ་པ་ལ་དུས་རབས་14པ་ཆགས་ཡོད་རེད། གནད་དོན་འདིའི་ཐོག་ནས་ལོ་ཙཱ་བ་ཤམྦྷ་ལ་པ་དེ་ཨ་ནི་མན་ལུང་གུ་རུ་མ་ཡིན་པ་དེ་ཨ་ནི་སྒྲུབ་བྱེད་འདིའི་ཐོག་ནས་ཁ་གསལ་བོ་ཞེ་པོ་ཞིག་ཆགས་ཟིན་པ་རེད། འདི་འཕྲོས་བཤད་འདྲ་བོ་ཞིག་རེད། ཡང་དེ་འདྲ་འདི་ག་རེ་ཟེར། རྗེ་བཙུན་ཡང་ཏཱ་ར་ནཱ་ཐ་གི་དེ་འདྲ་དེབ་ཐེར་དམར་པོའི་ནང་ལོགས་ལ་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་གི་ལུང་དྲངས་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་ཟེར་ཟེར་ན། མ་ག་ལེ་དེ་ཡུལ་དེ་ཨི་ཊ་ལིའི་རྒྱལ་ས། ནི་ལོ་མིའི་མིང་རྙིང་པ་མིན་ནམ་ཟེར་གྱི་འདུག་འདི་བཤད་དེ། བྱས་ཙང་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་མ་ག་ལེ་འདི་ཨ་ནི་ངོས་འཛིན་པའི་བྱེད་སྟངས་ལ་འདྲ་མ་འདྲ་ཞེ་པོ་ཞིག་འདུག་སེ་མི་མཐུན་པ་ཞེ་པོ་ཞིག་བྱུང་ཡོད་རེད། རེད་བ། ད་ཁག་ནི་ཁག་ཡོད་མ་སྐབས་དུས་ཙམ་པ་ད་དེང་སང་ནང་བཞིན་གྱི་ད་ལུང་པ་བཙལ་ཡས་ལ་ད་དྲ་རྒྱའི་མཐུན་རྐྱེན་དེ་མེད་དུས་ཙམ་པ་ལ་དཀའ་ལས་ཁག་པོ་ཞེ་པོ་ཞིག་ཆགས་ཡོད་རེད། དེ་ཁག་ཡོད་མ་རེད་བ། ད་མངོན་ཤེས་ཡོད་མཁན་ཡིན་པ་ཡིན་ན་ནི་ཁོ་ཅིག་ད་མངོན་ཤེས་ཡོད་པ་ཡིན་ན་ཡང་བས་དེ་འདྲ་ཟེར་ལབ་ཡས་ཡོད་ར། ད་དེ་མེད་དུས་ཙམ་པ་ལ་དེ་ཐུགས་ཁག་ཡོད་མ་རེད། བོད་ཀྱི་མཁས་པ་ཚོ་ལ་རེད་བ། དེ་བས་ཐ་སྙད་དེ་ཚོ་ལུང་པ་དེ་ཚོ་ངོས་འཛིན་བྱེད་སྟངས་ལ་ནོར་བྱས་ཁོ་ཚོ་བས་དེ་ཞེ་པོ་ཞིག་བས་ཅིག་སྡུག་ཅག་ཡིན་པ་སྒྲུབ་ཡས་དང་དེ་གལ་ཆགས་ཀྱི་ཡོད་མ་རེད། རེད་བ། ཡང་དེང་སང་ང་ཚོའི་ས་ཆ་ཚང་མ་ཤེས་ཀྱི་ཡོད་པ་སོང་ཙང་ང་ཚོ་ཡག་པོ་ཡིན་པ་སྒྲུབ་ཡས་གལ་ཁོ་ཞིག་ཡོད་མ་རེད། ཁོ་མཐུན་རྐྱེན་ཙམ་རེད་བ། རེད་བ། མཐུན་རྐྱེན་ཡོད་མེད་ཙམ་རེད་བ། འོ་དེ་རེད། དེ་བྱེད་དུས་ཙམ་པ་གང་ལྟར་ཀྱང་བོད་ཀྱི་ལོ་རྒྱུས་ནང་ལ་ད་གང་ལྟར་ཀྱང་ཟིང་ཞེ་པོ་ཞིག་འཁོར་བསྡད་ཡོད་རེད། ད་ཡང་འགའ་ཤས་ཀྱིས་ག་བ་ངོས་འཛིན་བྱེད་ཡོད་རེད་ཟེར་ན་ཡང་། ག་རེ་ཟེར་རེད། ཡང་མ་ག་ལེ་དེ་རེད་བ། མ་ག་ལེ་དེ། ཨ་ནི་ཡང་ཅིག་ག་རེ་ཟེར་རེད། བྷ་ག་ཏ་ལེ་དེ། དེ་ལ་ངོས་འཛིན་བྱས་རེད་ཡང་། བྷ་ག་ཏ་ལེ་དེ། ད་བྷ་ག་ཏ་ལེ་དེ་ཅིག་ག་རེ་ཟེར་རེད། མ་ག་ལེ་དེ་བྷ་ག་ཏ་ལ་ངོས་འཛིན་བྱས་པ་ཡིན་ན་ཡང་རྩ་བ་ནས་འགྲིག་གི་ཡོད་མ་རེད། ད་བྷ་ག་ཏ་ལེ་དེ་དེ་འདྲ་ཨི་རག་གི་རྒྱལ་ས་རེད། ཨི་རག་གི། མ་ག་ལེ་དེ་དེ་འདྲ་ཨ་རབ་ཀྱི་ལུང་པ་ཆགས་ས། བྱས་ཙང་བྷ་ག་ཏ་ལེ་དེ་ཨ་ནི་ག་རེ་ཟེར་རེད། ཨི་རག་གི་རྒྱལ་ས་ཆགས་པ་རེད། རེད་བ། ཨི་རག་གི་ད་སྤྱི་མཐུན་རྒྱལ་ཁབ་ནང་ད་ཁོ་ཆོལ་ཁ་མང་པོ་ཡོད་རེད། དེ་ནང་ད་བྷ་ག་ཏ་ཆོལ་ཁ་ལེ་དེ་འདི་ཆགས་དེ་རེད། རེད་བ། བྱས་ཙང་ད་དེང་སང་འདྲ་བོ་ཅིག་ཡིན་པ་ན་ད་ཁ་ཆེ་ཚོས་ཀྱི་ད་གནས་ཆེན་ལ་འགྲོ་ས་ཡོད་ན་མེད་ན་རེད་དོ། ད་བྷ་ག་ཏ་དེ་རེད་བ། དེ་ད་ནག་པོ་དཀྱིལ་དེ་ནག་པོ་ར་ཞུ་བ་ཞྭ་མོ་ར་ཞུ་བ་འོང་དེ་རེད་ད། འདི་ཡོད་སའི་ལུང་པ་དེ་རེད་ད། ཆེན་པོ་ཞུ། ད་ལོ་ནས་ལོ་ལ་བས་གནས་ཆེན་པ་ས་ཡ་བརྒལ་བ་ཞིག་གི་འདུག་བ། འོང་དེ་རེད། ད་དེ་སྤྱི་བཏང་གི་བྷ་ག་ཏ་ལི་དེ་ཨ་ནི་ཁ་ཆེ་གི་ད་ལོ་རྒྱུས་ནང་ལ་དུས་རབས་9་པ་ནས་ཨ་ནི་ད་10་པ་13་པའི་བར་དེ་འདྲ་ཡས་ཡོད་ན་ད་ཁ་ཆེ་མཁས་པ་བྱོན་ས་ཁ་ཆེ་སློབ་གཉེར་རྒྱག་ས་ད་དེ་ཆགས་ཀྱི་འདུག་བ། བྷ་ག་ཏ་ལི་དེ། ད་ལྟ་ཨི་རན་ལ་ཡོད་པ། ད་དེ་དང་མ་འགབ་པ་རང་ལ་ལེ་བར་868་ཙམ་ཡོད་རེད། རོ་ལེ་བར་868། དེ་བྱེད་དུས་ཙམ་པ་ལ་རྡ་རམ་ས་མེག་ལོར་ནས་ལྡི་ལི་ལ་ཡང་ཐག་རིང་ཡོད་རེད། རོ་དེ་གཉིས་བར་ལ་700་ལྷག་ཙམ་ལ་ཡོད་མ་རེད། ད་དེ་800་ལབ་ས་ཐག་རིང་པོ་ཞེ་པོ་ཞིག་རེད། དེ་བྱེད་དུས་ཙམ་པ་འདི་གཉིས་ཁོ་གཅིག་ཡིན་པར་ངོས་འཛིན་བྱས་ན་འགྲིག་གི་ཡོད་མ་རེད། ད་མ་ཁ་ལེ་དེ་ཁ་ཆེ་སྟོན་པ་མོ་ཧམ་མད་འཁྲུངས་ས་དེ་བྱས། བྷ་ག་ཏ་ལི་དེ་ད་ག་རེ་ཟེར་རེད། ད་སྤྱི་བཏང་འདི་བཙུགས་ཡས་ཀྱི་དུས་ཚོད་དེ་བྷ་ག་ཏ་ལི་དེ་བཞེངས་ཡས་དེ་དུས་རབས་8་པ་རེད། ཁྲི་སྲོང་ལྡེ་བཙན་དང་བོད་ཀྱི་ད་རྒྱལ་པོའི་དབང་དུ་བྱས་ན་ཁྲི་སྲོང་ལྡེ་བཙན་དང་དུས་མཉམ་ཙམ་ཡོད་རེད། དེའི་སྐབས་སུ་གཞི་ནས་ད་གཞི་ནས་བྱས་ན་ད་གང་ལྟར་ཡར་རྒྱས་དེ་བསྐྲུན་ཡོད་རེད། 762་ནས་སྤྱི་ལོའི་སྔོན་གྱི་762་ནས་764་བར་ལ་རེད། དེའི་སྐབས་སུ་གཞི་ནས་ད་བྷ་ག་ཏ་ལི་དེ་ཨ་ནི་ཡར་འཛུགས་སྐྲུན་བྱས་ཡོད་རེད། རེད་བ། ཡིན་ནའི་འདིའི་རྨང་གཞི་དེ་སྤྱི་ལོའི་སྔོན་གྱི་ལོ་1800་ཙམ་ལ་ཁོང་ཚོས་ཁུངས་གཏུགས་བྱེད་ཀྱི་ཡོད་རེད་ད། བྷ་ག་ཏ་ལི་དེ་ཐོག་མ་གི་དེ་རྨང་གཞི་དེ་ད་ཡིན་ལ་ཡ་སྤྱི་ལོའི་སྔོན་གྱི་ལོ་1800་འི་གོང་ལ་ཡར་གཏུགས་ཡོད་རེད། ཡིན་ན་ཡང་ད་འཛུགས་སྐྲུན་རྒྱ་ཆེན་པོ་བྱས་ཏེ་ད་དུས་རབས་8་པའི་སྐབས་སུ་རེད་འདུག་བ། ད་ལྟའི་ང་ཚོའི་གི་ཕོ་བྲང་པོ་ཏ་ལ་དང་འདྲ་བོ་ཆགས་དེ་རེད། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ང་ཚོའི་ཕོ་བྲང་པོ་ཏ་ལ་དེ་ཨ་ནི་བཙན་པོ་སྲོང་བཙན་སྐབས་སུ་ད་ཐོག་མ་རྨང་གཞི་བཏིང་ཡོད་རེད་བ། རེད་བ། ཡིན་ན་ཡང་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་སུ་གཞི་ནས་ད་པོ་ཏ་ལ་རྒྱ་སྐྱེད་མཛད་ཡོད་རེད་བ། འདི་འདྲ་བ་ཞིག་རེད། དེ་བྱེད་དུས་ཙམ་པ་བྷ་ག་ཏ་ལི་དེ་ད་དེང་སང་ཡང་ཁོ་བད་དེ་གནས་དེ་ཁ་ཆེ་ཚོས་རྩ་ཆེན་པོ་ཞེ་པོ་བརྩི་གི་རེད་ལ། ད་ཕྱི་ལོའི་གི་ད་དུས་རབས་ཨ་ནི་9་པ་ནས་13་གཡས་གཡོན་དེ་ལ་ད་ཁ་ཆེ་ཚོས་ཀྱི་ད་མཁས་པ་བྱོན་ས་དང་སློབ་གཉེར་རྒྱག་ས་ཡོད་ན་མེད་ན་ཅིག་རེད་འདུག་བ། དེ་རེད། ད་བྷ་ག་ཏ་ལི་དེ་ད་ཐ་སྙད་འདི་གི་ད་བྱུང་སྟངས་འདི་ལ་རེད་བ། གཉིས་བཤད་འདུག་གཅིག་དེ་ཨ་རབ་ཀྱི་ཚིག་ལས་བྱུང་བ་དེ་འདུག་བ། ཨ་རབ་ཚིག་ནས་བྷ་ག་ཏ་ལི་ཨ་རབ་ཚིག་ལས་བྱུང་། དེའི་དབང་དུ་བྱས་པ་ཡིན་ན་དེ་གོ་དོན་གྱི་ལུག་ར་འདྲ་བོ་ཞིག་གོ་གི་འདུག་བ། རེད་བ། གཞན་དག་ཅིག་དེ་ག་རེ་ཟེར་ན་བྷ་ག་ཏ་ལི་དེ་པར་ཤི་ཡ་ལས་བྱུང་བ་དེ་འདུག་བ། པར་ཤི་ཡ། ད་པར་ཤི་ཡའི་དབང་དུ་བྱས་པ་ཡིན་ན་བྷ་ག་ལི་དེ་དཀོན་མཆོག་དང་། ཏ་ལི་དེ་རྔན་པ་རེད་འདུག་བ། དཀོན་མཆོག་གི་རྔན་པ་ཟེར་ནས་འདི་ལ་བཀྲལ་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ང་ཚོས་དུས་ཞབས་པའི་དཀའ་འགྲེལ། དུས་ཞབས་པས་མཛད་པའི་དཀའ་འགྲེལ་པདྨ་ཅན་གྱི་ནང་ལོགས་ལ་བྷ་ག་ཏ་ལི་ལ་ངག་སྦྱིན་འདི་གསུངས་ཡོད་རེད། ངག་སྦྱིན། རེད་བ། ངག་སྦྱིན། དེ་བྱེད་དུས་ཙམ་པ་ལ་ཁོ་པར་ཤི་ཡའི་གི་ཨ་ནི་གོ་དོན་འདི་དང་ཨ་ནི་ད་དེ་དཀའ་འགྲེལ་པདྨ་ཅན་ནས་གསུངས་པའི་ངག་སྦྱིན་ནི་དེ་འདྲ་བོ་བྱས་འདུག་དཀོན་མཆོག་རྔན་པ་ཟེར་བ་འདི་རེད། དེ་བྱེད་དུས་ཙམ་པ་ལ་ད་གང་ལྟར་ཀྱང་བྷ་ག་ཏ་ལི་དང་མ་ཁ་ལི་དེ་གཅིག་ཏུ་ངོས་འཛིན་བྱས་པ་ཡིན་ན་ཨ་ནི་ཁོ་བས་ད་དེང་སང་རྒྱལ་ཁབ་སྐོར་ཐ་དད་བྱེད་དུས་ཙམ་པ་ལ་འགྲིག་གི་ཡོད་མ་རེད། ཨོ་དེ་བྱེད་དུས་ཙམ་པ་ལ་ད་ང་ཚོའི་རྒྱལ་རབས་ལོ་རྒྱུས་དེ་ཚོའི་ནང་ལོགས་ལ་བས་འདུག་སེ་ད་མི་མཐུན་པ་ཞེ་པོ་ཞིག་འདུག་སེ་ཡོད་རེད། ད་ཡིན་པ་ཡིན་ན་འདི་ཚོ་ཚང་མ་ཁོ་སྐབས་དུས་ཡུན་ཙམ་པ་ད་གནས་སྟངས་དང་མཐུན་རྐྱེན་དང་ཚོ་བྱས་པ་ཡིན་ན་ཁོ་བོད་ཀྱི་མཁས་པ་ཚོའི་ནང་ཁོ་ཐུགས་ཁག་མེད་པ་རུ་ཞིག་རེད་བ། ཐུགས་ཁག་མེད་པ་རུ་ཞིག་རེད། ད་འོ་ན་དྲི་བ་གཅིག་དེ་ག་རེ་རེད་ཟེར་ན། ད་འོ་ན། དུས་འཁོར་ནང་ལོགས་ལ་སྟག་གཟིག་ཡས་དེ་ཐ་སྙད་དེ་ག་རེ་བྱས་ནས་བྱུང་བ་རེད། དེ་དང་དུས་འཁོར་འབྲེལ་བ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ་དེ་ད་དྲི་བ་དེ་དེ་རིང་གི་བརྗོད་གཞི་དང་འབྲེལ་བའི་དྲི་བ་ཆེན་པོ་ཞེ་པོ་ཆགས་ཡོད་རེད་ལ་གནད་འགག་ཡང་ཞེ་པོ་རེད། རེད་བ། དེ་བྱེད་དུས་ཙམ་པ་ལ་ད་དུས་འཁོར་ནང་ལོགས་ལ་སྟག་གཟིག་ལས་དེ་ཡོང་དགོས་རྒྱུ་མཚན་དེ་དུས་འཁོར་ནང་ལོགས་ལ་ཨ་ནི་ད་ཁ་ཆེ་གི་མ་འོངས་པ་འཛམ་གླིང་ལ་དབང་བསྒྱུར་བྱེད་དགོས་ཡོད་པའི་དེ་འདྲའི་ལུང་བསྟན་ཅིག་ཡོད་རེད། དེའི་ཆ་ནས་ཨ་ནི་ད་ཁོང་ཚོ་གང་འདྲས་སེ་ཡོང་ཡོད་པ་རེད་བ། གང་འདྲས་སེ་ཁོང་ཚོ་འཕེལ་རྒྱས་འགྲོ་གི་ཡོད་པ་དེ་རྒྱབ་ལྗོངས་གནས་ཚུལ་དེ་གསལ་ཞིང་གསལ་བ། ཁ་ཆེ་སྟོན་པ་ག་རེ་ག་རེ་བྱུང་གི་ཡོད་མེད་རེད་བ། དེ་གསལ་ཞིང་གསལ་བ་ཡོད་རེད་བོད་ལ་ལུང་བསྟན། འོ་འདིའི་ཆ་ནས་ཨ་ནི་ད་དེ་རིང་གི་བརྗོད་གཞི་རེད། དེ་ག་ནང་བཞིན་གྱི་དུས་འཁོར་ནང་ལོགས་ད་ཅིག་ག་རེ་ཞུ་དགོས་རེད། ད་ཟེར་གི་དེ་ཁོད་ཀྱི་རྒྱུ་མཚན་དེ་གནད་འགག་དེ་འདི་ལ་ཐུག་ཡོད་རེད། རེད་བ། དཔེ་རེ་བ་ཞུས་པ་ན་དཔེར་ན་དུས་འཁོར་འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་འདི་བྱུང་བས། ཀླ་ཀློ་ནི་སྦྲང་རྩིའི་བློ་གྲོས་ཏེ། ར་མ་ནི་འཇུག་པ་ཀླ་ཀློའི་ཆོས་བསྟན་པ་པོ། ཀླ་ཀློ་སྟག་གཟིག་རྣམས་ཀྱི་བླ་མ་དང་རྗེ་བོ་ཡིན་ལ་ཟེར་ནས་ད། གང་ལྟར་ཀྱང་སྦྲང་རྩིའི་བློ་གྲོས་ལས་དེ་ད་ཁོ་ཚོའི་གི་སྟོན་པ་རེད་ཟེར་ནས་གསུངས་ཡོད་རེད། རེད་བ། ད་སྦྲང་རྩིའི་བློ་གྲོས་ལས་དེ་སུ་རེད་ཟེར་ལབ་དུས་ཙམ་པ་ལ། འདི་རེད། དེ་ཡི་ཕ། རྒྱ་གར་སྐད་ལ་ཕར་བསྒྱུར་བ་རེད་ཟེར་ན། ད་མུ་ཧམ་མད་ལས་དེ་རེད། མུ་ཧམ་མད་ལས་དེ། རེད་བ། དེ་ནི་ད་དེབ་ཐེར་དཀར་པོའི་ནང་ལོགས་ལ་ཅིག་གསལ་པོ་རེ་ཞིག་ཡོད་རེད། རེད་བ། ཅིག་སྦྲང་རྩིའི་བློ་གྲོས་ཞེས་པ་དེ་ཨ་ནི་ཁ་ཆེ་སྟོན་པ་རེད། རེད་བ། ཨ་ནི་དེ་ཨ་ནི་ཁོ་ཚོའི་རང་སྐད་དུ་ག་རེ་ཟེར་ན་མུ་ཧམ་མད་ལས་རེད། དེ་རྒྱ་གར་སྐད་དུ་ཕར་ཟུར་ཆག་བྱས་མ་དུ་མ་དི་བྲིས་པ་དེ་རང་སྐད་དུ་སྦྲང་རྩིའི་བློ་གྲོས་ཞེས་བསྒྱུར་ཡོད་ཅེས་ཟེར། རེད་བ། ཁོ་ཚོའི་སྐད་དུ་ཨ་ནི་མུ་ཧམ་མད་ལས་དེ་ཨ་ནི་ཕར་སྒྲ་ཉམས་བྱས་ཏེ་རྒྱ་གར་སྐད་ལ་མ་དུ་མ་དི་དང་ཨ་ནི་བོད་སྐད་ལ་སྦྲང་རྩིའི་བློ་གྲོས་སུ་བསྒྱུར་ཡོད་རེད། འོ་འདི་གསུངས་ཡོད་རེད་ལ། དེ་ནང་བཞིན་དུས་འཁོར་ནང་ལ་ཡང་འདི་གསུངས་རེད། དེ་འདྲ་ཅིག་ཀླ་ཀློའི་སྟོན་པ་ད་བརྒྱད། ཨ་ནི་ཁོ་བྱོན་པར་འདུག་ལུང་བསྟན་ཡོད་རེད། དེ་ཚོ་ཨ་ནི་ག་རེ་ག་རེ་ག་རེ་ཟེར་ན། ཨ་ཏྲ་ཨ་ནོ་ཀ་བག་ལྡན་ཞི་བ་དབང་པོ་གོས་དཀར་ཅན་སྦྲང་རྩིའི་བློ་གྲོས་འཇོམས་བྱེད་ཅེས། ཨ་ནི་བརྒྱད་འདུག་གསུངས་ཡོད་རེད། ད་འདིའི་ནང་ལོགས་ནས་ཨ་ནི་སྦྲང་རྩིའི་བློ་གྲོས་ལས་དེ་ལ་ཁ་ཆེའི་སྟོན་པ་དང་པོ་མུ་ཧམ་མད་ལས་དེ་འོ་ཡིན་པ། འོ་འདུག་བྱས་ནས་ས་དེ་འོ་རེད། རེད་བ། བྱས་ཙང་ད་འོ་ན། མུ་ཧམ་མད་དང་སྟག་གཟིག་དེ་འབྲེལ་བ་ག་འདྲ་ཆགས་རེད་ཟེར་ལབ་དུས་ཙམ་པ་ལ། ད་མུ་ཧམ་མད་དེ་སྤྱིར་བཏང་གོང་དུ་ཞུས་པ་ནང་བཞིན་གྱི་ག་རེ་ཞུ་རེད། ཅི། ཕྱི་ལོའི་དུས་རབས་དྲུག་པ་དང་བདུན་པའི་གི་མི་ཆགས་ཏེ། 570ནས་632བར་ལ། ད་ཁོ་རང་570ལ་སྐུ་འཁྲུངས། ཨ་ནི་དགུང་ལོ་40སླེབས་དུས་ཙམ་པར་ད་ཁོ་རང་གི་ག་རེ་ཟེར་ན། ཁོ་རང་འཁྲུངས་ས་ད་མ་ཁ་ལས་དེ་རེད་བ། དེ་གི་ད་ཨ་ནི་ད་གང་དེ་ལ་ཡོད་པའི་གང་ལྟར་བྲག་ཕུག་ཅིག་ལ་ད་ཅིག་མཚམས་འདྲ་བོ་ཞིག་བསྡད། ཨ་ནི་དེ་ནས་ད་ཉམས་རྟོགས་རང་རྒྱུད་ལ་དུས་སུ་ཉམས་རྟོགས་རང་ཞིག་འཁྲུངས། ཨ་ནི་མར་ནང་དུ་ལོག་བྱས་ད་ཁོ་རང་གི་ཆུང་མ་ལ་ཐོག་མར་དེ་ད་ཆོས་དེ་ཕར་བཤད་འདུག་བ། བཤད། ཨ་ནི་རིམ་བཞིན་ཕར་སྤུན་ཀྱག་དང་ད་ལུང་པ་དེ་ཡི་ཡུལ་མི་ཚོས་ཀྱིས་ད་ཁོ་རང་གི་རྗེས་སུ་འབྲངས་བྱས་འདུག་ད་ཆོས་དེ་བྱས་འདུག་བ། ད་དེ་ནས་གཞི་ནས་ད་ཁ་ཆེ་ཆོས་དེ་རྒྱ་ཆེ་སོང་འདུག་བ། རེད་བ། སྤྱིར་བཏང་སྐབས་དུས་ཙམ་པ་ད་ཁོ་རང་གི་དུས་སྐབས་སུ་ཁོ་རང་གི་ཆོས་དེ་ཡང་ད་སྡུག་ཅག་ཅིག་གི་ཡིན་ས་མ་རེད། རེད་བ། སྤྱིར་བཏང་མུ་ཧམ་མད་དེ་བདག་ཉིད་ཆེན་པོ་ཞེས་འདི་ལ་སྦྱར་ཡོང་འདུག་བ། རེད་བ། ཨ་ནི་ད་དེའི་སྙིང་པོ་དེ་ཡང་ཁོ་རང་གཞན་དག་ལ་ཨ་ནི་བྱམས་བརྩེ་བྱེད་དགོས་པ། འདི་འདྲའི་འདྲ་བོ་ཞིག་རེད་ཟེར་ནས་རེད། ཁོ་རང་ཚོའི་ཡིག་ཆ་ནང་འདི་གསལ་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ད་ཁོ་རང་632ལ་ཨ་ནི་ད་གྲོངས་བྱས། ད་ཁོ་རང་གི་རྗེས་འཇུག་པ་ཨ་རབ་པ་རེད་བ། ཁོ་རང་ད་མེ་ཁ་ལས་དེ་ཨ་རབ་ནང་ལོགས་རེད་བ། ཁོ་རང་ཨ་རབ་པ། ཨ་ནི་ཁོ་རང་གི་རྗེས་འབྲང་ཚོས་ད་ཉེ་འཁོར་དུ་དཔུང་འཇུག་བྱས་དང་། ཉེ་འཁོར་ལ་ད་དབང་བསྒྱུར་བྱས་བྱས་རེད་བ། ཨ་ནི་དབང་བསྒྱུར་བྱས་བྱས་ད་ཁོ་རང་ཚོའི་ཨ་རབ་ཀྱི་རྒྱལ་ཁབ་བཙུགས་པ་མ་ཟད། ཨ་ནི་ད་སྐབས་དེ་རེད། ཨ་ནི་ད་ཁྱིམ་མཚེས་རྒྱལ་ཁབ་པར་སིག་རེད། རེད་བ། པར་སིག་ན་པར་ཤི་ཡ། སི་རི་ཡ་རེད། ཨི་ཇིབ་རེད། ཨི་རན་རེད། སི་པན་རེད། ཨབ་གྷ་ནི་སི་ཐན་སོགས་དེ་ཚོ་ལ་ད་ཁོ་ཚོས་ད་ཨ་རབ་ཁ་ཆེ་རྗེས་འབྲང་པ་ཚོས་ཀྱིས་ད་ཨ་རབ་ཚོས་ཀྱིས་ད་དབང་བསྒྱུར་བྱས་འདུག་བ། ད་ཡིན་པ་ཡིན་ན་ཡང་དབང་བསྒྱུར་དེ་དེ་ཙམ་ག་རེ་ཟེར་རེད་ད། རྒྱུན་གནས་ཐུབ་ཡོད་མ་རེད། ག་རེ་ཟེར་རེད། ཅི། ད་ཡིན་པ་ཡིན་ན་ཡང་སྐབས་དེ་དུས་ཙམ་པ་ད་དུས་རབས་11པའི་ནང་ལོགས་ལ་1155ནང་ལོགས་ལ་ཏུར་ཀི་གིས་ད་ཨ་ནི་ད་དཔུང་འཇུག་བྱས་འདུག་བ། རེད་བ། ད་ཨ་རབ་དང་དེ་ཚོ་ལ། ད་ཡིན་པ་ཡིན་ན་སྐབས་དུས་ཙམ་པ་ད་ཨ་རབ་ཀྱི་སྲིད་དབང་དེ་རྒྱུན་གནས་ཐུབ་ཡོད་རེད། ད་ཡིན་པ་ཡིན་ན་ཡང་1258ནང་ལ་ད་དུས་རབས་13ནང་ལ་ད་སོག་པོའི་ཇིང་གིར་རྒྱལ་པོས་ད་ཨ་རབ་ཡོངས་རྫོགས་པ་ད་དབང་དུ་བསྡུས་བྱས། ཨ་ནི་ཁོ་རང་ད་ཨ་རབ་ཚོས་བཙུགས་པའི་ད་རྒྱལ་ཁབ་དེ་མཇུག་སྒྲིལ་བ་ལ་ད་གང་མཇུག་སྒྲིལ་བ་ཁོ་ཚོས་འདོད་ཀྱི་འདུག་བ། བྱས་ཙང་ད་སོག་པོའི་ཡི་ད་ དུས་རབས་13་ནང་ལ་ཇིང་གིར་གྱི་སྲིད་ཀྱི་ད་དབང་སྒྱུར་མ་བྱས་བར་དུ་ད་ཨ་རབ་ཚོས་ཀྱི་ད་དེའི་གཡས་གཡོན་ཁྱིམ་མཚེས་ནང་དེ་ཚོ་ལ་ད་དབང་སྒྱུར་བྱས་བྱས་འདུག་སེ་གནས་ཐུབ་པ་བྱུང་ཡོད་རེད། ད་དེའི་རྗེས་ལ་ཨ་ནི་སོག་པོའི་གི་ད་དབང་ཤུགས་དེ་ཉམས་བྱས་ད་དེ་ཡང་འཛམ་གླིང་དམག་ཆེན་དང་པོ་ཡར་ལངས། རྗེས་ལ་ཨ་ནི་ཡང་ཁོ་ཨ་རབ་དང་འདི་ཚོ་བྲིས་འདུག་ཡང་ཏུར་ཀི་གི་འོག་ལ་འདུག་སེ་གནས་དགོས་པ་འོ་དེ་འདྲ་བྱུང་ཤག་ད་འོ་ན་སྟག་གཟིག་པ་ལས་དེ་ག་འདྲ་རེད་ལབ་དུས་ཙམ་པ། བྱས་ཙང་སྤྱིར་བཏང་སྟག་གཟིག་པ་ལས་དེ་སྔོན་གྱི་དུས་སྐབས་སུ་ད་ཁོ་རང་ཉི་མ་དང་ཟླ་བ་འབྱུང་བ་བཞི་འདི་འདྲ་ལ་ད་དད་ཕྱག་བྱས་བྱས་ད་འཚོ་བ་སྐྱེལ་མཁན་གྱི་མི་རིགས་ཅིག་རེད་དོ། ཨ་ནི་ད་དུས་ཕྱིས་སུ་ད་ཨ་རབ་ཀྱི་ད་ལུང་པ་དེ་ལ་འདུག་སེ་དབང་བསྒྱུར་བྱས། འདི་བྱས་བྱས་ད་ཁོ་པར་ཤི་ཡ་དེ་ཚོ་ཚང་མ་ད་ག་རེ་ཟེར་རེད་ཁ་ཆེ་པ་ལ་འདུག་སེ་ཕར་བསྒྱུར། འོ་འདི་འདྲ་ཆགས་འདུག་རེད་བ། ད་དེ་བྱས་བྱས་ཨ་ནི་ལུང་པ་དེ་ད་ག་རེ་ཟེར་རེད། སྟོབས་ཆེན་པོ་ཞེ་པོ་ཅིག་ཆགས་བྱས་པར་ཤི་ཡ་ལས་དེ། ཨ་ནི་ད་ད་ལྟའི་ཆ་ལ་ཁོ་རང་འདི་ད་ཨི་རན་གྱི་མངའ་ཁོངས་རེད་བ། ཨི་རན་གྱི་མངའ་ཁོངས་སྟག་གཟིག་ལས་པར་ཤི་ཡ་ལས་དེ། བྱས་བྱས་ད་ཨི་རན་ནང་ལོགས་ལ་ད་གང་ལྟར་ཀྱང་ཅིག་ག་རེ་ཟེར་རེད། ཅིག་སྟག་གཟིག་པས་ད་སྲིད་དབང་བཟུང་བའི་དུས་རིམ་ཆེ་ཁག་གསུམ་དེ་ངོས་འཛིན་བྱེད་ཀྱི་འདུག་བ། ཨི་རན་རྒྱལ་ཁབ་ནང་ལ་ད་ཨི་རན་ལས་ཀྱང་ད་སྟག་གཟིག་པས་ད་སྟོབས་ཤུགས་དེ་ཆེ་བ་བྱུང་འདུག་བ། བྱུང་བའི་རྒྱུ་མཚན་འདྲ་བོ་དེ་སྐབས་དེ་ད་བོད་རྒྱལ་རབས་ལོ་རྒྱུས་ནང་ལ་ནུབ་སྟག་གཟིག་གི་རྒྱལ་པོ་ཟེར་ནས་རེད། སྐབས་དེ་ད་སྟག་གཟིག་ཟེར་མ་གཏོགས་ཨི་རན་ཟེར་ད་ཡོད་མ་རེད་ད། རེད་བ། སྟག་གཟིག་ལས་པར་ཤི་ཡ་ལས་དེ་ད་དཔེ་ཤུགས་ཆེ་དྲགས་སྟོབས་ཤུགས་ཆེ་དྲགས་བྱུང་བྱས། དེ་ཙམ་ན་མ་ཟད་པའི་རྒྱ་ནག་གི་དེ་འདྲ་ལོ་རྒྱུས་དེ་ཚོའི་ནང་ལ་ཡང་ཁོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་དུ་གསལ་བ་ནང་བཞིན་གྱི་སྟག་གཟིག་ཟེར་འདུག་ཟེར་གྱི་འདུག་བ། དེ་དུང་དཀར་རིན་པོ་ཆེའི་གསུང་དེ་ཚོའི་ནང་ལ་ག་རེ་ཟེར་རེད། རྒྱ་ནག་གི་དེ་འདྲ་ཡིག་ཆ་དེ་ཚོའི་ནང་ལ་སྟག་གཟིག་ཟེར་སྟག་གཟིག་ཨ་ལ་པའི་རྒྱལ་པོ་ཟེར་ནས་གསལ་བ་དེ་གསལ་པོ་ཡོད་རེད་ཟེར་གསུངས་འདུག་བ། དཔེ་འདྲ་བོ་དྲངས་པ་ན། ཐང་རྒྱལ་རབས་ཀྱི་གོང་མ་ཐང་ཏའི་ཙུང་གི་ཁྲིན་ཀུན་ཁྲི་ལོ་16་642ལོར་སྟག་གཟིག་ཨ་ལ་པའི་རྒྱལ་ཁབ་ཀྱི་དམག་དཔུང་གིས་ཨི་རན་ལ་བཙན་འཛུལ་དམག་འཁྲུག་བསླངས་པའི་ནང་ཨི་རན་ཕམ་ཞིང་དུས་དེ་ནས་བཟུང་ཡོན་རྒྱལ་རབས་ཀྱི་གོང་མ་ཇིང་གིར་ཧན་གྱི་ཇིང་གིར་ཧན་ཟེར་ད་སོག་པོ་རེད་བ། ཨི་རན་དབང་བསྒྱུར་མ་བྱས་བར་དུ། ཨ་ནི་ཨི་རན་དེ་སྟག་གཟིག་ཨུ་ལུ་པའི་རྒྱལ་ཁབ་ཀྱི་དབང་བསྒྱུར་འོག་ཏུ་གནས་ཡོད་པར་བརྟེན་ཟེར་བ། ཨ་ནི། རྒྱ་ཡིག་གི་ཀྲུང་གོའི་ལོ་རྒྱུས་དང་སུང་རྒྱལ་རབས་ཀྱི་ལོ་རྒྱུས་ནང་ཨི་རན་དེ་སྟག་གཟིག་ཁོངས་སུ་བྲིས་ཡོད་ཟེར་རེད་བ། སྤྱིར་བཏང་ད་ལྟ་སྟག་གཟིག་ལས་དེ་ཨི་རན་གྱི་ཁོངས་གཏོགས་རེད་བ། སྐབས་དུས་ཙམ་པ་ད་གང་ལ་ཀྱང་སྟག་གཟིག་དེ་དབང་ཤུགས་འདྲ་བོ་ཆེ་བ་བྱས་ཚེ་ད་གང་ལྟར་ཨི་རན་དེ་སྟག་གཟིག་ཁོངས་སུ་འདུག་བྲིས་ཡོད་རེད་ཟེར་ནས་ད་རྒྱ་ནག་གི་ཡིག་ཆ་དེ་ཚོ་འདི་གསལ་གྱི་འདུག་བ། བྱས་དུས་ཙམ་པ་ལ་པར་ཤི་ཡ་ལས་དེ་ད་སྐབས་དེ་དུས་ཙམ་པ་ལ་སྟོབས་ཆེན་པོ་ཞེ་པོ་ཅིག་རེད་བ། མངའ་དབང་ཆེན་པོ་ཞེ་པོ་ཅིག་འོ་དེ་འདྲ་བྱུང་ཤག་ད་སྤྱིར་བཏང་སྟག་གཟིག་དེ་སྤྱིར་བཏང་ཨི་རན་གྱི་མངའ་ཁོངས་ཡིན་པ་དང་། ཨ་ནི་ག་རེ་ཟེར་ཡ་ད། སྤྱིར་བཏང་གི་ད་པར་སིག་གི་ད་རྒྱལ་ཕྲན་དང་པོ་དེ། ཨ་ནི་ད་འདི་རེད། ཕྱི་ལོའི་སྔོན་གྱི་ཨ་ནི་330ནས་550བར་ལ་ད། ག་རེ་ཟེར་རེད། ཨ་ཀ་མིན་ཊི་ཨིམ་ཕེ་རི་ཡ་ལབ་དེ་རྒྱལ་ཕྲན་ཞིག་བཙུགས་འདུག་བ། ད་དེ་གི་རྒྱལ་པོ་དེ་སི་རུ་ལབ་དེ། སི་རུ་སི་ཟེར་ནས་དེ་ཞུ་གི་འདུག་བ། བྱས་ཙང་ད་དེ་གི་རྒྱལ་ས་དེང་སང་ཨ་ནི་ཨི་རན་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་ག་རེ་ཟེར་རྒྱལ་ས། སྟག་གཟིག་ཕྱོགས་ཀྱི་ནང་ལ་ཡོད་པའི་ཨ་ནི་ཤེ་ར་ཛི། ད་སྟག་གཟིག་ཕྱོགས་ཀྱི་ཨ་ནི་ཤེ་ར་ཛི་ནས་ཨ་ནི་ལེ་བ་70ཙམ་ཞིག་བསམ་ན་ད། འདུག་ཁོ་ཚོས་ཀྱི་ད་ག་རེ་ཟེར། ད་རྒྱལ་ས་འདི་རེད་བ། སྐབས་དུས་ཙམ་པ་བཟོས་པའི་རྒྱལ་ཕྲན་འདི་གི་ད་རྒྱལ་ས་འདི། ཨ་ནི་དེ་འདྲ་ཨི་རན་གྱི་མངའ་ཁོངས་སུ་ཡོད་པའི་སྟག་གཟིག་ཕྱོགས་ཀྱི་ཨ་ནི་ནང་ལོགས་ནས་ཨ་ནི་ལེ་བ་70ཀི་ལོ་མི་ཊར་70ས་ན་རེད་བ། 70ཟེར་དུས་ཙམ་པ་ད་མེག་ལོར་ནས་ཀང་ར་ཙམ་བར་དུ་རེད་བ། དེ་བྱེད་དུས་ཙམ་པ་ལ་ད་དེའི་སྐབས་དེའི་རྒྱལ་ས་དེའི་མིང་ལ་ཨ་ནི་འདི་རེད་དོ། པིས་ཕི་ལི་པིས་ཕོ་ལི་ཟེར་ནས་འོ་འདི་ལབ་ཀྱི་འདུག་བ། ད་དེ་སྐབས་དེ་དུས་ཙམ་པ་ད་པར་སིག་གི་ད་རྒྱལ་ཁབ་ཁོ་ཚོ་གསར་འཛུགས་བྱས་ཀྱི་རྒྱལ་ཁབ་དང་པོ་དེ་གི་ད་རྒྱལ་ས་དེ་དེ་སྡོད་ཀྱི་འདུག་བ། བྱས་ཙང་ད་དེ་སྟག་གཟིག་པས་བཙུགས་པའི་ད་སྲིད་དབང་ཐོག་མ་དེ་ཆགས་བསྡད་ཀྱི་ཡོད་དེ་ཡིན་པས་ན། ད་ཨི་རན་གྱི་རྒྱལ་ཁབ་ཀྱི་སྲིད་དབང་ཐོག་མ་དེ་དེ་བསྡད་ཀྱི་ཡོད་མ། དེའི་སྔོན་གྱི་ད་ཨ་ནི་ དེའི་སྔོན་ལ་ད་ཁོང་ཚོས་ཀྱི་ད་ཨི་རན་གྱི་མི་རིགས་རྙིང་པ་ཚོགས་ཁག་ཅིག་ནས་ཨ་ནི་བཙུགས་པའི་ད་མེ་ཌིན་རེད་བ། མེ་ཌིན་ཨིམ་ཕ་ཡར་ཨེ་དེ་འོ་འདི་འདོད་ཀྱི་རེད་བ། ད་དེ་ཨི་རན་ཏ་ཟིག་དེ་ཨི་རན་གྱི་ཁོངས་གཏོགས་ཡིན་པ་ཡིན་ན་ཡང་ད་གང་ལྟར་ཡང་སྐབས་དེ་དུས་ཙམ་པ་ད་ཏ་ཟིག་པ་དེ་ཅིག་ད་ད་ལྟའི་ཆ་ལ་ད་ཏ་ཟིག་དེ་ཨི་རན་ཁོངས་གཏོགས་ཡིན་ན་ཡང་སྐབས་དུས་ཙམ་པ་ད་གང་ལྟར་ཏ་ཟིག་དེ་དུས་ཙམ་པ་ཨི་རན་ལས་ཀྱང་སྟོབས་ཤུགས་ཆེ། འོ་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་གང་ལྟར་ཀྱང་ད་ཨི་རན་གྱི་ལོ་རྒྱུས་ནང་ལ་ཏ་ཟིག་པའི་སྲིད་དབང་བཟུང་བའི་ད་དུས་རིམ་ཆེ་ཁག་འདྲ་བོ་དེ་ཨ་ནི་ད་གསུམ་དུ་འདོད་ཀྱི་འདུག་བ། གཅིག་དེ་ཨ་ཁ་མིན་ཨིམ་ཕ་ཡར་ལབ་དེ་གཅིག་དང་། གཉིས་པ་དེ་སོ་སན་ནིད་ཨིམ་ཕ་ཡར་རེད་བ། ཨ་ནི་གསུམ་པ་དེ་ད་དེ་རེད། པེར་ཤི་ཡ་ལབ་དེ་རེད་བ། པེར་ཤི་ཡ་ལབ་དེ་རེད་བ། 1501་ནས་ 1935་བར་ལ་གང་ལྟར་དུས་རིམ་འདྲ་བོ་གསུམ་ཅིག་ལ་ཕར་འདུག་སེ་དབྱེ་བ་འདྲ་བོ་ཅིག་ཕྱེ་ཡོང་གི་འདུག་བ། རེད་བ། ཅིག་དཔེ་འདྲ་བོ་ཞིག་ཞུས་པ་ཡིན་ན་གཅིག་འདྲ་བོ་ཞིག་རེད་ད། དེ་ནས་རྒྱ་མིའི་གི་ལོ་རྒྱུས་དེ་ཚོ་ཞུས་པ་ཡིན་ན་ཁོ་ད་ཆིང་རྒྱལ་རབས་དང་ཡོན་རྒྱལ་རབས་དང་ཕྱིན་རུ་ཁོ་སྤྱི་བཏང་དེ་ཚོ་ཚང་མ་ད་ཅིག་ག་རེ་ཟེར་དབང་སྒྱུར་བྱེད་མཁན་དེ་ཚོ་རྒྱ་མི་མ་ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཁོ་རང་ཚོ་ད་ཅིག་དེ་ཚོ་ཡང་ད་བས་རྒྱ་ནག་ཅིག་ག་རེ་ཟེར་རེད། ག་རེ་ཟེར་རེད། ད་གང་ལྟར་ཀྱང་གཅིག་པ་རེད་བ་ཞིག་ལ་ངོས་འཛིན་བྱས་རྗེས་ད་ཁོ་རང་ཚོའི་ལོ་རྒྱུས་ནང་ལ་དུས་ཚང་མ་ཁོ་གཞན་དག་གི་ཕྱི་ནས་དབང་སྒྱུར་བྱེད་མཁན་ཞིག་མ་ཡིན་པ་ཁོ་རང་རྒྱ་ནག་ནང་ལོགས་ལ་ད་དབང་སྒྱུར་བྱེད་མཁན་ཞིག་ལ་དུས་སྡོད་ཀྱི་འདུག་བ། འོ་དེའི་དུས་སུ་ལྟར་ཞིག་ད་ཨི་རན་ནང་ལ་ཁོ་ཏ་ཟིག་བཟུང་བའི་ཡང་དུས་རིམ་ཁ་ཤས་ཁ་ཤས་ཡོང་གི་འདུག་བ། འདི་འདྲ་འདྲ་བོ་ཞིག་རེད། བྱས་ཙང་ད་གང་ལྟར་ཀྱང་སྐབས་དེ་དུས་ཙམ་པ་ད་ཅིག་ཏ་ཟིག་ཟེར་ལབ་དུས་ཙམ་པ་ལ་གང་ལྟར་ཀྱང་ད་ཅིག་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་ཡོད་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཙམ་པ་ད་ཅིག་པར་ཤི་ཡ་གི་ད་སྟོབས་ཤུགས་དེ་ཆེན་པོ་ཡོད་པ་སོང་ཙང་ཨ་ནི་ལོ་རྒྱུས་རྒྱ་ནག་གི་ལོ་རྒྱུས་རེད། བོད་ཀྱི་ལོ་རྒྱུས་རེད། དེ་ཚོའི་ནང་ལ་ཡང་རྒྱལ་རབས་ལོ་རྒྱུས་དེ་ཚོའི་ནང་ད་ནུབ་ཕྱོགས་ཏ་ཟིག་གི་རྒྱལ་པོ་ཟེར་ནས་ད་པར་སིག་གི་རྒྱལ་པོ་ཟེར་ནས་ད་འདུག་སེ་འཁོད་ཡོད་རེད། དེ་བྱེད་དུས་ཙམ་པ་ད་ཏ་ཟིག་འདི་གི་ད་ཚང་མ་ད་ཁ་ཆེ་རྗེས་འབྲང་པ་ཆགས་བྱས་རེད་བ། ཁ་ཆེ་རྗེས་འབྲང་པ་ཆགས་བྱས་ཨ་ནི་ད་ཅིག་ག་རེ་ཟེར་རེད། ད་ད་ལྟའི་ཆ་ལ་ད་སྤྱི་བཏང་ཁོ་ག་རེ་ཟེར་རེད། དེང་སང་གི་ད་ཅིག་འཛམ་བུ་གླིང་གི་ད་ཆོས་ལུགས་ག་རེ་ཟེར་རེད། ད་མང་པོ་ལོ་ཁ་ཤས་རྗེས་ལ་ཨ་ནི་ཆོས་ལུགས་མང་ཤོས་དེ་སུ་ཆགས་ཀྱི་ཡོད་པ་སོགས་པ་དེ་འདྲའི་ད་དེང་དུས་རྩིས་རྒྱག་གི་ཡོད། དེ་ཚོའི་ཐོག་ནས་ཡང་ད་ལོ་2050་ལོ་ལ་ད་འཛམ་བུ་གླིང་ནང་ལ་ད་ཆོས་ལུགས་མི་འབོར་མང་ཤོས་དེ་ཁ་ཆེ་ཆགས་ཀྱི་རེད་ཟེར། འོ་དེ་འདྲས་གསུང་གི་འདུག་བ། དེ་ནང་བཞིན་ད་དུས་འཁོར་ནང་ལོགས་ལ་ཡང་ཨ་ནི་ད་ལྟའི་ཆ་ལ་ད་ཁོ་ཆ་ཚང་ཞིག་ད་རུག་རུག་མེད་པ་ཡིན་ན་ཡང་ད་མ་འོངས་པ་གང་ལྟར་ཀྱང་དེ་ཚོ་ཚང་མ་རྡོག་གཅིག་ལ་སྒྲིལ་བྱས་ད་གང་ལྟར་ཀྱང་འདུག་སེ་འཛམ་གླིང་ཁྱོན་ཡོངས་ལ་ད་འདུག་སེ་དབང་སྒྱུར་བྱེད་ཀྱི་རེད་ཟེར་ནས་དེ་འདྲས་ད་ལུང་བསྟན་འོ་འདུག་སེ་བྱས་ནས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཅིག་ག་རེ་ཟེར་རེད། དེ་འདྲ་དུས་འཁོར་ནང་ལ་ད་དེ་ཚོའི་སྐོར་དེ་གསལ་དགོས་ཡས་དེ། ཨ་ནི་ཅིག་ཡང་ཅིག་ཁ་ཤས་ཀྱིས་འགྲེལ་བཤད་རྒྱབ་པ་ནང་བཞིན་གྱི་ཁ་ཆེའི་ཆོས་ཀྱི་ད་ཅིག་ག་རེ་ཟེར་རེད། ཁ་སྣོན་འདྲ་བོ་ལ་ཅིག་རེད་ཟེར་ལ་སོགས་པ་དེ་འདྲས་མ་ཡིན་པ་བྱས། དེ་ཡང་ཁོ་རང་མ་འོངས་པ་དེ་འདྲས་དེ་འདྲས་ཡོང་གི་རེད་ཟེར་ནས་ད། དེ་གི་ད་ཉེན་ཁ་ག་ཚོད་ཆེ་གི་ཡོད་མེད་དེ་ཚོ་སྐོར་ཡང་སོ་སོ་གོ་བ་ལེན་བྱེད་རོགས་བཤད། འོ་དུས་འཁོར་ནང་ལ་ད་ཅིག་ཁ་ཆེ་ཆོས་ཀྱི་ཐོག་མར་བྱུང་རིམ་དང་ཨ་ནི་མ་འོངས་པ་ག་འདྲས་ཅིག་འཕེལ་རྒྱས་འགྲོ་མིན་དབང་སྒྱུར་བྱེད་མིན་དེ་ཡང་སྐབས་དུས་ཙམ་པ་ཡང་ཁོ་ཅིག་ག་རེ་ཟེར་རེད། ལས་དང་བསོད་ནམས་ཀྱི་དབང་གིས་ཡང་ཁོ་ཤམྦྷ་ལའི་ཡུལ་ནས་ཨ་ནི་ཅིག་ག་ཚོད་རིགས་ལྡན་དྲག་པོ་ཕེབས་བྱས་ཨ་ནི་ཡང་ཁོ་ཅིག་དེའི་གི་ད་ནུས་པ་ཡང་དེ་ཚོ་ལ་བརྟེན་ནས་ཡང་ཁོ་ཚོ་ཕར་ག་རེ་ཟེར་རེད། ཞི་བར་བྱེད་ཡ་ལ་སོགས་པ་དེ་ཚོ་དུ་གསུངས་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་འདྲ་དུས་འཁོར་ནང་གསུངས་པའི་ཏ་ཟིག་སྐོར་དེ། ལུང་པ་ག་པར་གོ་གི་ཡོད་མེད་དང་། མ་ག་དྷ་དང་བྷ་ག་དྷ་དང་དེ་ཚོ་ཡང་གཅིག་ཡིན་མིན་དང་། དེའི་སྐོར་དེ་ཡང་གསལ་ཁ་བཏོད་པ་ཡིན་ན། ཨ་ནི་ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་ཡང་སློབ་སྦྱོང་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་ཏ་ཟིག་ལབ་དེ་ག་པར་གོ་གི་ཡོད་མེད་དང་། དེའི་སྐོར་དེ་ཡང་ཁ་གསལ་པོ་ཞིག་དང་། ཨ་ནི་ཡང་དེའི་རྒྱབ་ལྗོངས་ག་རེ་ཡིན་མིན་དེ་ཚོ་ཆ་ཚང་ཞིག་གསལ་པོ་ཞིག་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་བྱས་ཙང་ད་དེ་རིང་གི་བརྗོད་གཞི་དང་འབྲེལ་བའི་གཏམ་བཤད་དེ་ཨ་ནི་དེ་ཙམ་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ་ཚང་མ་ལ། ཐུགས་རྗེ་ཆེ་ཚང་མ་ལ། ཐུགས་རྗེ་ཆེ་ཚང་མ་ལ། ཐུགས་རྗེ་ཆེ།